ཨོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕི་ཡ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་148་དེ་ཅིག་གསན་ན་བསམས། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་148་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕི་ཡ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ཡང་ད་ལྟའི་ཆར་ཕི་ཡ་ད་ལྟ་རྒྱ་ནག་དང་ཐེ་ཝན་གཉིས་ཀྱི་རྙོག་དྲ་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་དཀའ་ངལ་དེ་སྐོར་ལ་ཨ་ནི་དེ་རིང་ཡང་སྐད་ཆ་ཅིག་བཤད་ན་བསམས་སོང་། ད་འདི་བཤད་མཁན་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཁ་སང་གི་ད་གཟའ་ཉི་མ་དེ་ད་ང་ཚོ་ག་རེ་ཟ་ཚེས་དེ་རེད་བ། ཁ་སང་སྤྱི་ཟླ་8་པའི་ཚེས་7་དེ་ཨ་ནི་ད་དེ་རིང་རྒྱ་ནག་གི་ངོས་ནས་ཁ་ལོ་ད་དེ་འདྲའི་ཐེ་ཝན་མཐའ་འཁོར་ལ་དམག་སྦྱོང་བྱས་ཡིན་ན་ཡང་མིན་ན་དམག་སྦྱོང་བྱས་ཀྱི་དེ་རིང་ཐེ་ཝན་ལ་སྡིགས་ར་ཤུགས་ཆེ་བོ་སྤྲད་དེ་རིང་དམག་སྦྱོང་བྱས་བ། འོ་དེ་གི་དམག་སྦྱོང་བྱས་ཀྱི་ཉི་མ་མཐའ་མ་འདྲ་བོ་དེ་ཨ་ནི་ཁ་སང་གི་གཟའ་ཉི་མ་དེ་ཆགས་ཀྱི་ཡོད། ད་དེ་ཐོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁ་སང་གི་དམག་དེ་རིང་རྒྱ་ནག་གི་ངོས་ནས་ད་ཁ་སང་དེ་འདྲའི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཐེ་ཝན་ལ་འགྲོ་བ་ལ་བརྟེན་བྱས་ཨ་ནི་ཁོང་ཚོ་གིས་དེ་ལ་ཡ་ལན་སྤྲད། ཡང་མིན་ན་དེ་ལ་བརྟེན་བྱས་ཨ་ནི་དེ་རིང་ཐེ་ཝན་ལ་སྡིགས་ར་སྤྲད་བྱས་ཨ་ནི་ཁོང་ཚོ་གིས་དེ་འདྲའི་དམག་སྦྱོང་ཤུགས་ཆེ་བོ་ཞིག་བྱས་དེ་འདྲའི་ཁ་སང་གི་དམག་ཁོང་ཚོ་གིས་འགོ་བཙུགས་སོང་བ། ད་དེ་འགོ་བཙུགས་ཡི་སྐབས་སུ་ཁོང་ཚོ་གིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་རྒྱ་ནག་གི་ངོས་ནས་ཐེ་ཝན་མཐའ་འཁོར་དེ་ཚོ་ལ་དམག་སྦྱོང་བྱེད་ཡས་ཀྱི་དེ་རིང་ཉི་མ་འདྲ་བོ་དེ་ཉི་མ་བཞི་གི་རིང་བྱེད་ཀྱི་ཡིན་ལབ། ད་རྡོག་རྡོག་བཤད་ན་ཨ་ནི་ཉི་མ་བཞི་གི་རྗེས་ལ་དེ་མཚམས་བཞག་གི་ཡིན་མདོག་མདོག་སྐད་ཆ་དེ་བཤད་ཀྱི་ཡོད། ཨ་ནི་ཉི་མ་བཞི་པ་དེ་ཨ་ནི་ཁ་སང་གི་གཟའ་ཉི་མ་དེ་གི་ཆགས་ཀྱི་ཡོད། སྤྱི་ཟླ་8་པའི་ཚེས་7་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་དང་འབྲེལ་བ་ཡོད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ཡང་སྙིང་ཁ་སང་གཟའ་ཉི་མ་ལ་ད་དེ་ཁོང་ཚོ་ཡིས་ཁ་སང་ཉི་མ་བཤད་པ་ནང་ལྟར་གྱི་ད་དམག་སྦྱོང་བྱས་ཏེ་མཚམས་བཞག་ག་རེ་བཞག་ཡ་མ་རེད། ཨ་ནི་འདི་མཚམས་བཞག་ཡོད་ན་ཨ་ནི་ཡང་དེ་གི་རྗེས་ལ་ཁོང་ཚོ་གི་འཆར་གཞི་གསར་པ་ག་རེ་བཏིང་ཡོད་རེད། ད་ཡང་དེ་གི་རྗེས་ལ་འཆར་གཞི་གསར་པ་ག་རེ་བཏིང་གི་རེད་ལབ་ཡོད་སྐབས་སུ་ཨ་ནི་ཕི་ཡའི་འཆར་གཞི་གསར་པ་ཞིག་བཏིང་གི་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ན་བསམ་སོང་བ། དཔེར་ན་གལ་ཆེ་བ་ག་རེ་བཤད་ལབ་ན། ད་གང་ལྟར་ཁ་སང་གཟའ་ཉི་མ་འདི་ལ་རྒྱ་ནག་གིས་དེ་མཚམས་བཞག་ཡ་མ་རེད། དམག་མཚམས་དེ་དམག་མཚམས་ལབ་པ་ག་རེ་ད་དེ་དམག་སྦྱོང་བྱས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་སང་ཁོ་ཚོ་གིས་མཚམས་མ་བཞག་སྐབས་སུ་ཡང་འགྲེལ་བཤད་གསར་པ་ག་རེ་བརྒྱབ་འདུག་ཨ་ནི་ཡང་ཁོ་ཚོས་དེའི་རྗེས་ལ་དམག་སྦྱོང་ག་རེ་ག་རེ་བྱས་འདུག་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། དཔེར་ན་ད་རུང་ཡང་ང་ཚོ་གལ་ཆེ་བ་ཞིག་ག་རེ་མགོ་ཚོས་འདུག་ལབ་ན། ཨ་ནི་ཁ་སང་ཉི་མ་དེ་འདྲ་འདི་གི་རྒྱ་ནག་གི་ངོས་ནས་ཐེ་ཝན་ལ་སྡིགས་ར་སྤྲད་བྱས་ཨ་ནི་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཞིག་ཕེ་ནང་ལ་ད་གང་ལྟར་བྱས་རེད་བ། ཨ་ནི་ད་དེ་བྱེད་སྐབས་སུ་ཨ་ནི་ཨ་རི་གི་ངོས་ནས་དེ་འདྲ་གི་ཤུགས་ཆེ་བོ་ཞེ་དྲག་ཞེ་དྲག་ཅིག་དེ་ལ་ཡ་ལན་ཞེ་དྲག་ཞིག་སྤྲད་ཡོད་མ་རེད། ད་སྤྱིར་བཏང་དེ་ད་ཨ་རི་གི་དཔོན་རིགས་ཐོག་དེ་འདྲ་ཕྱི་སྲིད་བློན་ཆེན་བི་ལིན་ཀེན་ཁོ་ཚོས་ད་དེ་ལ་སྐྱོན་བརྗོད་བྱས་རེད་དེ། ཡིན་ན་ཕོ་བྲང་དཀར་པོ་རང་ནས་དེ་འདྲ་གི་ཤུགས་ཆེ་བོ་ཞེ་དྲག་ཞེ་དྲག་ཅིག་ལབ་ཡོད་མ་རེད་བ། ད་ཡིན་ན་མདང་དགོང་དུ་ཨ་ནི་ད་དེ་འདྲ་འདི་གི་ཨ་རི་གི་ད་གཞུང་འབྲེལ་གྱི་ཐོག་ནས་ཡིན་ན་ཡང་མིན་ན་ཕོ་བྲང་དཀར་པོའི་ངོས་ནས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་བྱེད་སྟངས་འདི་ལ་ཨ་ནི་དེ་རིང་གི་སྐད་ཆ་གནད་འགག་ཅན་ཞེ་པོ་ཞིག་ལབ་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན་སི་ཊེ་ཊི་མེན་ཊི་གལ་ཆེ་བོ་ཞེ་པོ་ཞིག་ད་དེ་ལ་སྤྲད་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་ཕི་ཡ་རྒྱ་ནག་དམག་སྦྱོང་བྱེད་དེ་ང་ཚོ་ད་ག་རེ་བསམ་གི་ལབ་ན། ཨ་ལས་ད་ཕལ་ཆེར་ད་ལན་ཁོ་ཚོ་དམག་སྦྱོང་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཐེ་ཝན་ལ་སྡིགས་ར་ཞིག་སྤྲད། ཡང་མིན་ན་ཐེ་ཝན་ལ་ཉེན་བརྡ་ཞིག་སྤྲད་ཆེད་དུ་བྱེད་ཀྱི་ཡོད་རེད་ང་ཚོ་བསམ་གི་ཡོད་རེད། ཡིན་ན་དངོས་གནས་ཚུལ་གྱིས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་སྤྱིར་བཏང་ཁ་ལ་དཔེ་ང་ཚོ་ཐད་ཀར་ལྟ་བ་ན་ད་སྡིགས་ར་སྤྲད་དང་ཉེན་བརྡ་སྤྲད་ཆེད་དུ་བྱེད་ཀྱི་ཡོད་འདྲ་བོ་ཡོད་རེད་དེ། ཡིན་ན་ཡང་དེ་དམག་སྦྱོང་བྱེད་རྒྱབ་ལོགས་ལ་ཐབས་ཇུས་ག་རེ་འདིང་གི་ཡོད་རེད། འཆར་གཞི་ག་རེ་འདིང་གི་རེད། ལྐོག་ཇུས་ག་རེ་བཤམས་ཀྱི་ལབ་མཁན་ང་ཚོ་ཞེ་དྲག་ཞེ་དྲག་བསམ་བློ་ཞིག་ཐོངས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་སྐོར་ལ་ཨ་ནི་ཨ་རི་གི་ད་ཕོ་བྲང་དཀར་པོ་ངོས་ནས་དེ་འདྲའི་སྐད་ཆ་གལ་ཆེ་བོ་ཞིག་ལབ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། དེ་བྱས་ན་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ཨ་ནི་དེ་འདྲ་དེ་གི་ཤར་ཡུཀ་རེན་གྱི་གནས་སྟངས་ཡིན་ན་རེད། ཡང་མིན་ན་ལྷོ་ཡུཀ་རེན་གྱི་དེ་ཚོ་གནས་སྟངས་ལ་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་ཚུལ་གལ་ཆེ་བ་དང་འགྱུར་བ་གལ་ཆེ་བ་ཅིག་གལ་སླེབས་ཀྱི་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཕ་གི་ནང་ལ་གཅིག་ལ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཤོར་རྒྱུ་དེ་འདྲའི་གནས་ཚུལ་ཅིག་གལ་སླེབས་ཀྱི་མི་འདུག་རེད་བ། ད་ཡང་དེ་མ་སླེབས་པ་ཡིན་ན་ཡང་ཁོ་གཉིས་ཕ་གི་ནང་ལ་འཛིང་ཡས་མཚམས་བཞག་ཡ་རེད་བ་དང་དེ་འདྲ་ཡང་རྩ་བ་ཉིད་ནས་མ་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཕ་གི་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བ། ཡིན་ན་འཛིང་ཡས་དེ་གི་འཁྲིས་ནས་ཨ་ནི་དེ་རྒྱལ་ཕམ་གྱི་དབྱེ་བ་ཞིག་མེད་པ་སོང་ཙང་ཨ་ནི་ད་དེ་འདྲ་གི་ད་གནས་ཚུལ་ཡང་ཅིག་གལ་ཡོང་གི་མི་འདུག་རེད་བ། ད་དེ་ཚོ་གི་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ཨ་ནི་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་བརྙན་ཐུང་བཟོ་ཐབས་ཤེས་བྱས་ནས་དེའི་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད་རོགས། དེ་ཅང་ད་དེ་མཉམ་དུ་ང་ཚོ་ག་རེ་ཟེར་དེ། ད་ར་ཤི་ཡ་དང་དེ་འདྲ་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་མདང་དགོང་དུ་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་དེ་འདྲ་ཛེ་ལན་སི་ཀི་མར་མགོ་ནས་བརྙན་ཐུང་ནང་ལ་འཐེན་བྱས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ལབ་ན། ད་སྤྱིར་བཏང་ག་ལོ་དེ་འདྲ་གི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་བརྒྱབ་བྱས་ད་ཟླ་བ་དྲུག་ཙམ་འགྲོ་བསྡད་ཀྱི་ཡོད། རེད་བ། ད་ཡིན་ན་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ད་རུང་ཡིན་ན་ལྟ་སྟངས་གཅིག་པ་གཅིག་རྐྱང་རང་རེད་ཤག་ད་ཁ་སང་སྔོན་མ་དམག་དང་པོ་འགོ་བཙུགས་སྐབས་སུ་ལྟ་སྟངས་དང་ད་ལྟ་གཅིག་པ་གཅིག་རྐྱང་རང་རེད་ཤག་རེད་བ། ད་དེ་ག་རེ་ལབ་ན་མདང་དགོང་དུ་ད་དེ་གི་ད་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་མགོ་ནས་སྐད་ཆ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་གང་ལྟར་ང་ཚོ་ཡུཀ་རེན་ལ་བདག་སྐྱོང་གི་དེ་འདྲའི་ཅ་ལག་མོ་གི་ས་ཆ་ག་རེ་ཡིན་ན་དེ་རྩ་བ་ནས་སུ་གང་ཅིག་བློས་གཏོང་བྱེད་ཀྱི་མ་རེད་ལབ། ད་སུ་གཅིག་ལ་བློས་གཏོང་བྱེད་ཀྱི་མ་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་གྱི་ད་ས་ཆ་སྦར་མོ་གང་ཡང་ད་དུང་ཡིན་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་བློས་གཏོང་བྱེད་ཀྱི་མ་རེད་ལབ་ནས་དེ་འདྲའི་སྐད་ཆ་གནད་འགག་ཅན་ཞིག་མདང་དགོང་དུ་བ་ཅིག་ལབ་ཡ་ཆགས་ཤག་རེད་བ། ཨ་ནི་ད་དེ་ལབ་དགོས་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ག་རེ་འཆར་གཞི་བཏིང་འདུག་ལབ་ན། ཨ་ནི་ད་ཁ་སང་སྔོན་མ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ད་ས་ཆ་ལ་ཡང་མ་དེ་རིགས་ཀྱི་གྲོང་ཁྱེར་ཁ་ཤས་ཤིག་ད་ཟ་ཚར་བ། འོ་དེ་ཚོ་གི་ད་ས་ཁུལ་ཡིན་ན་རེད། ཡང་མ་དེ་ཚོ་གི་གྲོང་ཁྱེར་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་འོས་ཤོག་བསྡུ་ཡས་ཀྱི་འཆར་གཞི་ཞིག་འདུག་ལབ། ད་འོས་ཤོག་ལབ་ན་ད་དེ་ང་ཚོ་བོད་སྐད་ཏག་ཏག་འགྲོ་ཡིན་ཧ་མ་སོང་རོ། ང་ཚོ་ཨིན་ཇི་སྐད་ནས་ཤོད་ན་རེ་ཕི་རེན་ཌམ་ལབ། རེ་ཕི་རེན་ཌམ། ད་རེ་ཕི་རེན་ཌམ་ལབ་ན་ག་རེ་ལབ་རེད་ཟེར་ན། མི་ཕར་ཕྱོགས་དེ་ནས་མི་དེ་ཚོ་ལ་གདམ་ག་སྤྲད། ག་རེ་གདམ་ག་སྤྲད་ལབ་ན། ཨ་ནི་རང་ཡང་ནི་ཡུཀ་རེན་འོག་ལ་འཛུལ་གི་ཡིན། ཡང་མིན་ན་ར་ཤི་ཡ་འོག་ལ་འགྲོ་གི་ཡིན་ལབ་ནས་དེ་རིགས་ཀྱི་གདམ་ག་ཞིག་སྤྲད་ཀྱི་རེད་བ། འོ་དེ་འདྲ་བའི་ཁོང་ཚོ་གི་འོས་ཤོག་ཅིག་བསྡུ་བས་ད་ལྟའི་ཆ་ལ་འཆར་གཞི་ཞེ་པོ་ཅིག་བྱེད་བསྡད་ཡོད་འདུག་ལབ། འོ་དེ་བྱེད་ཀྱི་ཡོད་ལ་བརྟེན་བྱས་ཨ་ནི་ཡུཀ་རེན་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ངོས་ནས་མགོ་ནས་ཕར་ར་ཤི་ཡ་ལ་བརྡ་བཏང་ཡ། བརྡ་ག་རེ་བཏང་ལབ་ན། ཨ་ནི་ད་ཁྱེད་ཚོ་ངོས་ནས་ད་ལྟའི་ཆ་ལ་གང་ལྟར་ཐབས་ཤེས་འདྲ་མ་འདྲ་ག་རེ་མོ་ག་རེ་བྱས་བྱས་གང་ལྟར་ང་ཚོ་ས་ཆ་ཁྱེད་ཚོ་འོག་ལ་བཅུག་ཡ་ཐབས་ཤེས་བྱས་པ་ན་དེ་ང་ཚོ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ལབ་ནས་དེ་འདྲ་གི་གང་ལྟར་ཕར་བརྡ་སྤྲད་འགྲོ་ཆགས་འདུག་རེད་བ། ད་དེ་ཡང་ད་དེ་གི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་ལབ་ན། ད་ད་ར་ཤི་ཡའི་ངོས་ནས་ཅིག་ད་ཁ་སང་ཉི་མ་ཟ་རྒྱུ་གི་ས་ཆ་ས་ཁུལ་དང་དེ་གྲོང་ཁྱེར་དེ་ཚོ་ནང་ལ་དེ་བྱེད་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་གང་མགྱོགས་མགྱོགས་དེ་གི་ས་ཆ་དེ་ཚོ་ར་ཤི་ཡའི་འོག་ལ་བཅུག་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་བཅུག་ཡ་ལ་ཐབས་ཤེས་ཡག་ཤོས་རོ་ཅིག་ད་ལྟ་དེ་གི་འོས་ཤོག་བསྡུ་ལུགས་བསྡུ་སྟངས་དེ་ཆགས་ཀྱི་ཡོད་རེད། དཔེར་ན་ཐེངས་སྔོན་མ་ར་ཤི་ཡས་ག་པར་བྱས་ལབ་ན། ད་ལྟ་2014ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ད་ས་ཁུལ་གལ་ཆེ་ཤོས་ཁི་རི་མི་ཡ་ལབ་མཁན་དེ་ཟ་ཡིན་པ། འོ་དེ་ཟ་རྒྱུ་གྲོང་ཁྱེར་དེ་ད་གྲོང་ཁྱེར་ཡིན་ན། འོ་ད་དེ་གྲོང་ཁྱེར་དེ་ད་ག་རང་ལ་ཡང་ཁོ་ཚོ་གཅིག་པ་གཅིག་རྐྱང་ད་ག་རང་བྱས། ཨ་ནི་དེའི་ནང་ལ་དེ་ཉིད་ཀྱི་མི་མང་ཚང་མ་ལ་འོས་ཤོག་བླུགས་བཅུག་ཨ་ནི་འོས་ཤོག་བླུགས་རྗེས་ཁྱེད་ཚོ་ཡང་ནི་ཡུཀ་རེན་འོག་ལ་བསྡད་ཀྱི་ཡིན། ཡང་མིན་ན་ར་ཤི་ཡ་འོག་ལ་བསྡད་ཀྱི་ཡིན་ཟེར་བ། ཨ་ནི་དེ་འདྲ་གི་གདམ་ག་ཞིག་སྤྲད། ཨ་ནི་མཐའ་མ་དེ་ལ་ཁོང་ཚོ་ངོས་ནས་དེ་གི་ས་ཆ་དེ་ད་རྦད་དེ་ཁྲིམས་དང་མཐུན་པ་རྡོག་རྡོག་དེ་འདྲའི་སྐད་ཆ་བཤད་རྗེས། ཨ་ནི་ད་ར་ཤི་ཡ་འོག་ལ་བཅུག་རེད། ད་ཡིན་ན་དངོས་གནས་ཚུལ་གྱི་སྔོན་མ་ཁོ་ཚོས་འདིའི་ནང་ལ་བྱེད་རྒྱུ་གི་དེ་འོས་ཤོག་གི་འགྲོ་ལུགས་འགྲོ་སྟངས་དེ་རྩ་བ་ཉིད་ནས་དྲང་བདེན་མ་ཡིན་པ་གཙང་མ་ཞིག་མ་རེད་ཟེར་འཛམ་གླིང་རྒྱལ་སྤྱིའི་ཁོ་རང་ལབ་ཀྱི་ཡོད་རེད། རྒྱལ་སྤྱིའི་ཁོ་རང་ངོས་ནས་འདི་གི་འོས་ཤོག་དེ་ཚོ་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ར་ཤི་ཡའི་ངོས་ནས་དེ་ད་འདི་གི་འོས་ཤོག་དེ་ཚོ་དེ་ག་ལ་གང་འཚམ་གཙང་མ་ཡིན་པ་དང་། ཨ་ནི་ད་དེ་གི་འཁྲིས་ནས་ག་ལ་གང་འཚམ་གང་ལྟར། དེའི་ནང་དེ་ཉིད་མི་མང་ཚོ་ར་ཤི་ཡ་འོག་ལ་འགྲོ་ཡ་གི་འདོད་པ་འདུག་དེ་འདྲའི་སྐད་ཆ་ཅིག་བཤད་རྗེས། ཨ་ནི་མཐའ་མ་དེ་ལ་གང་ལྟར་ཁི་རི་མི་ཡ་ལབ་མཁན་དེ་ར་ཤི་ཡ་འོག་ལ་བཅུག་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ད་ལྟའི་ཆར་ད་ཁ་སང་ཉི་མ་འདི་ར་ཤི་ཡའི་ས་ཆ་ཡུཀ་རེན་གྱི་ས་ཁུལ་ཨ་ནི་གྲོང་ཁྱེར་དེ་ཚོ་ནང་ལ་བྱེད་ཡ་གི་ཐབས་ཤེས་ཅིག་བྱས་འདུག་ལབ་རེད་བ། འོ་དེ་འདྲ་སོང་ད་དེ་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆར་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲའི་སྐད་ཆ་གལ་ཆེ་བོ་ཞིག་ལབ་ཡ་ཆགས་ཀྱི་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་རུང་ཡང་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཤུགས་རྐྱེན་ལ་བརྟེན་རྗེས། ཨ་ནི་ད་ཕའི་ནང་ལ་ཁ་རོ་དེ་འདྲ་གི་ད་གང་ལྟར་ཁོ་གཉིས་ཀྱི་དམག་དེ་ཤོར་རྗེས་ཁོ་རང་གཉིས་ལ་གྱོང་གུན་རག་པ་དེ་ལས་ཨ་ནི་གྱོང་གུན་ཤུགས་ཆེ་ཞིག་དེ་རེ་རག་ཡ་གི་ཉེན་ཁ་ཞེ་བོ་ཞིག་ད་ལྟའི་ཆ་ལ་ཡོང་གི་འདུག་ལ། ད་གྱོང་གུན་ཡིན་ན་ཡང་མ་དེ་འདྲ་གི་ཁ་ལོ་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་གི། ཨ་ནི་དེ་གི་དཀའ་ངལ་དེ་ཡང་ར་ཤི་ཡ་དང་ཡུཀ་རེན་གཅིག་པོ་ཙམ་མ་ཡིན་པ། བ་དེའི་དཀའ་ངལ་དེ་ག་ཚོད་ཅིག་བྱུང་བ་ཡིན་ན་ཨ་ནི་ཡུ་རོབ་ཚང་མ་མྱངས། ཨ་ནི་སྡུག་ཉེས་ན་འཛམ་གླིང་ཚང་མ་ལ་དཀའ་ངལ་སྤྲད་ཉེན་ཁ་ཅིག་ཡོད་རེད་ཟེར་དེ་འདྲ་གི་ད་གང་ལྟར་ཕེ་ཅིག་གནས་ཚུལ་ཞིག་ཡོང་གི་རེད་བ། ད་དེ་ག་རེ་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲ་ང་ཚོ་རྡུལ་ཕྲན་གྱི་བཟོ་གྲྭ་ལབ་དགོས་རེད་བ། ང་ཚོ་ཨིན་ཇི་སྐད་ནས་ཞུས་ན་ནིའུ་ཀི་ལི་ཡར་པི་ལན་ལབ་དགོས་རེད་བ། འོ་དེ་འདྲ་གི་བཟོ་གྲྭ་ལ་ད་མེ་ཤུགས་འཕུར་མདའ་གཞུ་ཡས། ཨ་ནི་ཡང་མིན་ན་དེར་མེ་སྒྱོགས་དེར་གཞུ་ཡས་ཀྱི་དེར་ད་ཕའི་གནས་ཚུལ་དེར་ཡོང་གི་འདུག་ལབ་རེད་བ། འོ་ད་དེ་ཧང་སང་ཞེད་སྣང་ཚ་པོ་རེད་ད། ད་སྤྱིར་བཏང་དེའི་སྐོར་ལ་ཁ་སང་གི་མང་བརྙན་ཐུང་དེ་ད་146་147་ཅིག་ལ་བཤད་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་འགོ་ནས་ཨ་ནི་ད་དེའི་དཀའ་ངལ་དེ་ཡོང་གི་འདུག་ལབ་རེད་བ། ཨ་ནི་ད་གལ་སྲིད་དེ་གི་བཟོ་གྲྭ་དེ་ནང་ལ་ད་ད་རུང་འགོ་ནས་གཏོར་སྐྱོན་མང་པོ་བཏང་བ་ན་ཨ་ནི་དེ་གཅིག་འཐོར་ར་ཡིན་ན་ད་མྱངས་རེད་ལབ་ད། ཨ་ནི་རྦད་དེ་མི་མང་པོ་སྲོག་ལ་ཉེན་ཁ་ཡོད་བ། ཨ་ནི་ད་དེ་གི་སྲོག་ཉེན་ཁ་ཙམ་མ་ཡིན་པར་ན་ཚ་མང་པོ་ཁྱབ་འགྲོ་ཡོད་བ། ཨ་ནི་དེ་གཅིག་རྦད་འཐོར་ར་ན་ཧང་སང་དཀའ་ངལ་རྦད་དེ་ལོ་ལོ་བསྡད་རྒྱུ་ནི་དེ་འདྲ་གི་དཀའ་ངལ་ཅིག་ཡོད་རེད་ལབ་ད། ད་དེ་ཡང་དཔེར་ན་དཀའ་ངལ་དེ་ག་རེ་ལབ་ན། ད་ལྟ་དེ་ག་རེ་ཟ། ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་ཞིག་ ད་ཁ་སང་ཉི་མ་ར་ཤི་ཡ་ནས་སར་ད་ལྟ་ཛ་ཕོ་རི་ཤི་ཡ་ལབ་མཁན་གྱི་དེ་རེད། རྡུལ་ཕྲན་གྱི་ད་བཟོ་གྲྭ་ཅིག་རེད་བ། འོ་དེའི་ནང་ལ་ད་ད་ལྟའི་ཆ་ལ་གཏོར་སྐྱོན་དེ་འདྲ་ཡོང་གི་འདུག་ལབ་རེད། ད་ཡིན་ན་དེ་གཏོར་སྐྱོན་དེ་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ངོས་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ར་ཤི་ཡའི་ངོས་ནས་ཡིན་ན་ནི་ཡུཀ་རེན་གྱིས་གཏོར་གྱི་འདུག་ལབ་རེད། ཡུཀ་རེན་གྱི་ངོས་ནས་ནི་ར་ཤི་ཡས་གཏོར་གྱི་འདུག་ལབ་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་ཞེད་སྣང་ཚ་བོ་ཞིག་ད་ཡོང་བསྡད་ཀྱི་ཡོད་རེད། དེའི་དཀའ་ངལ་དེ་ད་ར་ཤི་ཡ་དང་ཡུཀ་རེན་གཅིག་པུ་ལ་ཆགས་ཀྱི་ཡོད་མ་རེད། དེའི་དཀའ་ངལ་དེ་ཡུ་རོབ་ཚང་མ་སྡུག་ཉེས་ན་འཛམ་གླིང་ཚང་མ་ལ་དཀའ་ངལ་འཕྲད་ཉེན་ཁ་ཅིག་ཆགས་ཡོད་ལབ་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་དག་ལ་ལབ་ཚར་ད། ད་ད་ལྟའི་ཆ་ལ་ཁྱེད་ཚོ་ར་ཤི་ཡ་ནས་ཡུཀ་རེན་གཉིས་ཀྱིས་ཨ་ནི་དེ་འདྲ་གི་རྡུལ་ཕྲན་མཚོན་ཆ་རྡུལ་ཕྲན་གྱི་བཟོ་གྲྭ་ཚོ་ལ་གཏོར་སྐྱོན་བཏང་ཡ་འདི་སུ་སའི་ཌལ་དེ་འདྲ་བྱེད་སྟངས་རེད་ལ། ད་སུ་སའི་ཌལ་ལབ་ན་རང་ཤི་རྒྱག་པ་རེད་ལ། ད་ཕྱོགས་གཉིས་ཆ་རང་ཤི་རྒྱག་དང་གཅིག་པ་གཅིག་རྐྱང་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་རིགས་དེ་གང་མགྱོགས་མགྱོགས་མཚམས་བཞག་དགོས་རེད་ལབ་མཁན་དེ་འདྲ་གི་གང་ལྟར་སྐད་ཆ་གལ་ཆེ་བོ་ཅིག་བཤད་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་དེ་ག་རེ་ཟེར། ང་ཚོ་དེ་རིང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ཡང་མཐའ་མ་དེ་ད་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་འདི་ད་ལྟའི་ཆ་ལ་ད་ལྟ་ག་ལ་འོ་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲའི་གི་ཡུཀ་རེན་ལ་བཙན་འཛུལ་བྱས་འོ་ལ། ད་བལྟས་ནས་ཡིན་ན་རེད་མ། བཙན་འཛུལ་བྱས་པའི་རྗེས་དེ་ལ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ད་ཤར་ཡུ་རོབ་ལ་ཡོད་དེ་རེད་བ། ཡང་མིན་ན་ཡུཀ་རེན་དང་དེ་འདྲའི་གི་ཁྱིམ་མཚེས་རྒྱལ་ཁབ་ཡིན་རྒྱུ་ཡི་རྒྱལ་ཁབ་མང་པོ་ཞིག་ལ་ད་ད་ལྟའི་ཆ་ལ་འགོ་ནས་དེ་འདྲའི་གི་ད་ཞེད་སྣང་ཡིན་རེད་མ་ནས་དེ་འདྲའི་གི་ད་གང་ལྟར་སེམས་འཚབ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་དེ་གི་སེམས་འཚབ་ཡིན་ན་ཡང་མིན་དེ་གི་ཞེད་སྣང་དེ་ག་ལས་རེད་ཟེར་ན། ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྗེས་ལ་ཨ་ནི་ད་དེའི་རྒྱལ་ཁབ་དེ་ཚོ་ལ་བཙན་འཛུལ་བྱས་ཉེན་ཁ་ཞེ་པོ་ཅིག་སླེབས་འདུག་ལབ་རེད། དཔེར་ན་རྒྱལ་ཁབ་སུ་འདྲ་ཆགས་རེད་ཟེར་ན་མོལ་དོ་ཝ་འདྲ། ད་ལྟ་མོལ་དོ་ཝ་ལབ་མཁན་དེ་ཡུཀ་རེན་གྱི་འགྲམ་ད་ག་རང་ལ་ཡོད་བ། དཔེར་ན་དེ་ཡུཀ་རེན་དང་དེ་ག་རེ་ཟེར་ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཆགས་རེད། ཨ་ནི་དམིགས་བསལ་གྱི་ཡུཀ་རེན་གྱི་དེ་རེད་ས་ཁུལ་ལོ་རེ་མ་གྲོང་ཁྱེར་ག་རེ་དང་ཉེ་བོ་ཆགས་རེད་ཟེར་ན། ད་ལྟ་ང་ཚོ་ཨོ་ཌི་ས་ལབ་མཁན་ཅིག་ཡོད་བ། ཡུཀ་རེན་ལྷོ་ལ་ཡོད་བ། འོ་དེ་དང་དཔེ་ཉེ་བོ་ཆགས་ཀྱི་ཡོད་རེད། གལ་སྲིད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་ཡང་མིན་ན་ས་ཁུལ་ཨོ་ཌི་ས་ལབ་མཁན་ཟ་ཚར་བ་ཡིན་ན། ཨ་ནི་དེ་ནི་ཐད་ཀར་ལམ་སང་ཡར་མོལ་དོ་ཝ་ལ་ཡོང་ཆོག་ཡ་དེ་འདྲ་གི་ལམ་བར་ཅིག་ཁེལ་བསྡད་ཀྱི་ཡོད་རེད། དཔེ་སྟབས་བདེ་བོ་ཡར་ཡོང་ཆོག་ཆོག་འདྲ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་མོལ་དོ་ཝ་ནང་ལ་འགོ་ནས་འདི་གི་སེམས་འཚབ་ཡིན་ན་ཞེད་སྣང་དེ་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་ཁ་སང་ཉི་མ་མོལ་དོ་ཝ་ནང་ལ་དེ་འདྲ་གི་ད་གང་ལྟར་ཞེད་སྣང་དང་དེ་འདྲ་གི་སེམས་འཚབ་ཡོད་དེ་ཁ་སང་ཉི་མ་ངས་མང་པོ་བཤད་ཡིན་དེ། ཡིན་ན་ད་ལྟའི་ཆ་ལ་ད་འགོ་ནས་དེ་སླེབས་ཀྱི་ཡོད་རེད། དེ་དཀའ་ངལ་དེ་རེད་བ། དཔེར་ན་ཁ་སང་ཉི་མ་ད་གང་ལྟར་དེ་གི་མོལ་དོ་ཝ་ནང་ལ་དེ་གི་སྡིགས་ར་སྤྲད་ཡ་ཡིན་ན་ཡང་མིན་དེ་འདྲ་ཉེན་བརྡ་དེ་འདྲ་མང་པོ་ཞིག་སླེབས་རེད། ད་དེ་ཉེན་བརྡ་དང་སྡིགས་ར་དེ་ཚོ་བམ་མང་པོ་གཡུག་ཡོད་པས། ཕལ་ཆེར་བམ་ཐེངས་མ་100་ཙམ་དེར་གཡུག་ཡོད་ལ། ད་མོལ་དོ་ཝ་ནང་རེད་བ། ད་ཐོག་ཐོག་སྡིགས་ར་སྤྲད་ཡ་དང་དེ་འདྲ་གི་ཅིག་ཕའི་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མོལ་དོ་ཝ་གཞུང་ཡིན་ན་ཡང་མིན་མོལ་དོ་ཝ་གི་དེ་འདྲ་གི་ Deputy Prime Minister ལབ་རེད་བ། ཁོ་ཡི་འགོ་ནས་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མོལ་དོ་ཝ་དེ་ར་ཤི་ཡའི་མཉམ་དུ་དེ་འདྲ་དམག་གི་དཀའ་ངལ་ཞིག་འཕྲད་ཡས་ཀྱི་ད་ཉེན་ཁ་ཞེ་པོ་ཡང་མིན་ན་དེ་ཐག་ཉེ་བོ་ཞེ་པོ་ཞིག་སླེབས་ཤག་ཟེར་དེ་འདྲ་གི་ཉེན་བརྡ་ཤུགས་ཆེ་བོ་ཞིག་བཏང་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མོལ་དོ་ཝ་ནང་ལ་དེ་འདྲ་གི་ཞེད་སྣང་ཤུགས་ཆེ་བོ་ཞིག་སླེབས་ཡས་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ད་ལྟ་མོལ་དོ་ཝ་དེ་ར་ཤི་ཡའི་ངོས་ནས་དེ་འདྲ་གི་ཟ་ཡ་ཡིན་ན་ཡང་མིན་ན་ར་ཤི་ཡས་བཙན་འཛུལ་བྱས་ལབ་མཁན་དེ་ད་ག་སེ་ང་ཚོ་གི་ཚོད་དཔག་རྫུན་མ་བྱེད་རྒྱུ་དང་ད་ག་སེ་ཡང་སེམས་ཁྲལ་མེད་ས་སེམས་ཁྲལ་ཆགས་ད་རྩ་བ་ཉིད་ནས་མ་རེད། ད་དེ་སྐད་ན་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་ལྟ་དེ་གི་ག་རེ་ཟ་ར་ཤི་ཡའི་སྲིད་འཛིན་གྱི་གྲོགས་པོ་ཡག་ཤོས་ best friend ད་ལྟ་དེ་ང་ཚོ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཡོད་བ། ཨ་ནི་ད་ལུ་ཀ་ཤེན་ཀོ་ལབ་མཁན་དེ་ཁ་སང་ཉི་མ་ད་བེ་ལ་རུ་ནང་ལ་དེ་འདྲ་གི་ཁོ་ཡི་ད་གཏམ་བཤད་རོ་བྱས། ད་ཁོ་རང་གི་དམག་དཔོན་གལ་ཆེ་ཤོས་ནང་ལ་བ། ཨ་ནི་ཁོ་ཡི་གཏམ་བཤད་གཙོ་བོ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ད་ད་ལན་གྱི་དམག་དེ་ནང་ལ་འཆར་གཞི་ག་རེ་ག་རེ་ཡིན་མིན་རྡོག་རྡོག་བཤད་པ་ན། ཨ་ནི་ད་ལན་གྱི་དམག་དེ་ནང་ལ་རྒྱལ་ཁབ་ག་རེ་ག་རེ་ཟ་གི་ཡིན་མིན་སྐོར་ལ་ཨ་ནི་དེ་འདྲ་གི་ཁོས་གཏམ་བཤད་ཅིག་བྱས། ཨ་ནི་གཏམ་བཤད་དེ་ནང་ལ་ཁོས་ཕར་ས་བཀྲ་བསྟན་ཡོད། ས་བཀྲ་ནང་ལ་ད་དཔེར་ན་ད་ལྟ་ཡུཀ་རེན་ཟ་ཡི་འདུག་བ། ཡུཀ་རེན་གྱི་རྗེས་ལ་འདི་འདི་ཟ་ཡི་རེད། ས་བཀྲ་བསྟན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ཁོ་གི་གཅིག་ས་བཀྲ་ག་རེ་ད་ར་ཤི་ཡས་ཡུཀ་རེན་གྱི་རྗེས་ལ་གཅིག་དེ་ཟ་ཡི་རེད་ཟེར་མོལ་དོ་ཝ་ལབ་མཁན་དེ་བསྟན་ཡོད་ད། འོ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་རྗེས་ལ་མོལ་དོ་ཝ་ཟ་གི་རེད་ད་ཟེར་ཁོས་བསྟན་ཡོད། འོ་ད་དེའི་སྐབས་སུ་རྙོག་དྲ་ཞེ་པོ་ཆགས་ད་བརྒྱ་ཆ་100་དེ་འདྲ་གི་ཉེན་ཁ་ཇེ་ཡར་ལ་རེད་བ། ད་སྤྱིར་བཏང་དེ་ད་དེ་གི་བེ་ལ་རུ་གི་སྲིད་འཛིན་དེ་ད་ཁོ་ནོར་ཤག་ཟེར་ད་ཁས་ལེན་བྱས་རེད་དེ། ཡིན་ན་དེ་འདྲ་གི་ནོར་ཡ་དེ་ཁག་པོ་རེད་བ། དེ་ད་ཐེབས་ཐེབས་དེ་ནོར་མ་རེད། དེ་འདྲ་སྐད་ཆ་ནོར་ཡ་དེ་གལ་ཡོད་མ་རེད་བ། དེ་གི་ཤུགས་ལ་བརྒྱ་ཆ་100་འཆར་གཞི་ཡོད་བ་ཞིག་གང་ལྟར་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་དེ་ཚོ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་མོལ་དོ་ཝ་ནང་ལ་ཡང་དེ་འདྲའི་གང་ལྟར་དཀའ་ངལ་ཞིག་ཡོང་ཡ་ཞིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ཕལ་ཆེར་དེ་རིང་ང་ཚོ་འདི་ག་རེ་ཟ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་དམིགས་བསལ་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟའི་ཆ་ལ་ཕལ་དེ་འདྲ་རྒྱ་ནག་དང་ཨ་ནི་ད་དེ་འདྲ་ཐའེ་ཝན་གྱི་རྙོག་དྲ་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་དཀའ་ངལ་དེ་སྐོར་ལ་ཆགས་ཀྱི་ཡོད། ད་དེ་ཡང་ག་རེ་འདྲ་བོ་ཆགས་ཡིན་ལབ་ན། ཨ་ནི་ད་ཁ་སང་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ལྕམ་ནེན་སི་པོ་ལོ་སི་དེ་ཨ་ནི་ཐའེ་ཝན་ལ་འགྲོ་ཡ་རེད་བ། ཨ་ནི་ད་དེ་འགྲོ་བ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲ་གི་ད་ ཨ་རི་ལ་རྒོལ་ལན་སྤྲད། ཡང་མིན་ན་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་སྤྲད་དང་ཉེན་བརྡ་སྤྲད་ཡའི་ཆེད་དུ་ཨ་ནི་ཁོང་ཚོ་གི་དམག་སྦྱོང་ཞེ་ན་སོགས་ཞེ་པོ་ཅིག་བྱས་བྱས། ཨ་ནི་དམག་སྦྱོང་བྱེད་སྟངས་དེ་ཡང་ནམ་རྒྱུན་དུ་དམག་སྦྱོང་བྱེད་སྟངས་རྩ་བ་ཉིད་འདྲ་གི་ཡོད་མ་རེད། དམག་སྦྱོང་བྱེད་སྟངས་ཀྱི་ཕྱོགས་ཡོངས་ནས་ལྟ་བ་ཡིན་ན་གང་ལྟར་དམག་རྒྱག་ཡག་གི་གྲ་སྒྲིག་བྱེད་ཀྱི་མདོག་མདོག་རྣམ་འགྱུར་མང་པོ་ཞིག་བསྟན་ཡས། ཨ་ནི་དམག་སྦྱོང་བྱེད་ཡས་ཀྱི་ས་ཁུལ་དེ་ཚོ་ཡང་ཐའེ་ཝན་ཚང་མ་མཐའ་བསྐོར་བའི་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་སྤྲད་ཡས་དེ་འདྲ་གི་ད་གང་ལྟར་ཕའི་གནས་ཚུལ་ཛ་དྲག་པོ་བྱུང་རེད་བ། འོ་དེ་གི་གང་ལྟར་ད་དམག་སྦྱོང་བྱེད་ཡས་ཀྱི་ད་དེ་ཡིན་དེ་ཨ་ནི་ཁ་སང་གཟའ་ཉི་མ་ལ་རྫོགས་ཀྱི་ཡོད་རེད། ད་ཡིན་ན་ཁ་སང་གཟའ་ཉི་མ་ལ་ཁོ་རང་ཚོ་ག་རེ་ད་འདི་མཚམས་བཞག་ཡ་ལ་རེད་བ། འདི་མཚམས་ཁོ་ཚོ་གི་བཤད་པ་ནང་ལྟར་གི་མཚམས་བཞག་ཡ་རེད་ཡ་བཞག་ཡ་མ་རེད་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་ཅིག་བཤད་བྱ་གི་རེད་བ། དེ་བྱས་ད་ཁ་སང་སྤྱིར་བཏང་ད་ལྟ་ག་ལ་ང་ཚོ་གི་དེ་འདྲའི་ད་ལྟ་འཛམ་གླིང་གི་དེ་འདྲའི་གི་གསར་འགྱུར་ཆེ་ཁག་རེད། ཨ་ནི་ད་དེ་འདྲའི་ཚགས་པར་གྱི་མང་པོ་ཅིག་ཨ་ནི་ད་ད་ལས་རྒྱ་ནག་གི་ཉི་མ་ལྔ་གི་ད་ཉི་མ་བཞི་གི་རིང་གི་དེ་འདྲའི་གི་དམག་སྦྱོང་བྱས་དེ་ལ་ད་ཞེ་པོ་ལྟ་རེད་པས་དེ། ཧང་སང་ཞེ་ན་སོང་ངས་ཕེ་ལྟ་དེ་གི་རེད། ད་དཔེ་དེ་སྐར་མ་སྐར་མ་ལ་ལྟ་དེ་གི་རེད། རྡོག་རྡོག་ཤ་སྐར་མ་སྐར་མ་ལ་རྒྱ་ནག་གི་འགྱུར་བ་ག་རེ་བཏང་འདུག་རྒྱ་ནག་གི་ག་རེ་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གིས་ནི་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་མཁན་དེ་ལ་ཞེ་པོ་ཞིག་ལྟ་དེ་རེད། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ཉི་མ་བཞི་གི་རྗེས་ལ་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཁ་སང་ཉི་མ་བཤད་པ་ནང་ལྟར་གི་ཡང་སྙིང་དམག་སྦྱོང་བྱས་ཏེ་མཚམས་བཞག་གི་རེད་བཞག་གི་མ་རེད་དེ་ཞེ་པོ་ཞིག་ལྟ་ཡང་མིན་ན་ཞེ་པོ་ཞིག་སྒུག་དེ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་མཚམས་བཞག་གི་ཉི་མ་མཐའ་མ་རོ་དེ་ད་ཁ་སང་གི་གཟའ་ཉི་མ་དེ་ལ་ཆགས་ཀྱི་ཡོད་རེད། རེད་བ། ད་ཡིན་ན་ཁ་སང་གཟའ་ཉི་མ་དེ་ལ་རྒྱ་ནག་གི་ངོས་ནས་དམག་སྦྱོང་དེ་མཚམས་བཞག་ཡོད་མ་རེད། རྡོག་རྡོག་ཤོད་ན་ཨ་ནི་ཁོང་ཚོ་གི་དེ་ཕར་འགོ་ནས་ཡང་དམག་སྦྱོང་བྱེད་ཡིན་ལ་ད་དེ་ཕར་ཐག་རིང་རུ་བཏང་ཡིན་ལ་རེད། དཔེར་ན་ད་ཁ་སང་ཁོ་ཚོ་དམག་སྦྱོང་དེ་ག་བ་བྱེད་དེ་ལབ་ན་ཨ་ནི་ད་ཤུགས་ཆེ་ཆེ་རེད་ད་རོ། དེ་ག་བ་བྱེད་ཟེར་ན་ཐའེ་ཝན་ཤར་ཐའེ་ཝན་ད་ང་ཚོ་ད་ལྟ་རོ་བ་ཤར་ཕྱོགས་དེ་ལ་རོ་བ་ད་ང་ཚོ་དེ་རོ་བ་ལ་ཨ་ནི་ད། ཐའེ་ཝན་གྱི་ད་ང་ཚོ་ཤར་ཕྱོགས་དེ་ཚོ་ནང་ལ་ཨ་ནི་ཁོ་ཚོ་གི་དམག་སྦྱོང་ཤུགས་ཆེ་བོ་བྱས་དང་ཨ་ནི་ག་ད་ཐའེ་ཝན་ལ་སྡིགས་ར་སྤྲད་དེ་ཨ་ནི་མུ་མཐུད་བྱེད་ཀྱི་ཡིན་ལ་ད་དེ་ཁ་སང་མཚམས་བཞག་གི་མེད་ལ་ཞུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་སྤྲད་དང་ཨ་ནི་ཐའེ་ཝན་ལ་ད་བཙན་འཛུལ་བྱེད་ཉེན་ཁ་དེ་ད་རུང་ཡིན་ན་མཚམས་བཞག་ཡོད་མ་རེད། རྡོག་རྡོག་ཤོད་ན་རྒྱ་ནག་གི་སྐོར་ནས་དམག་སྦྱོང་བྱེད་ཡིན་ལ་རེད། དཔེར་ན་འདི་བྱ་བ་ལ་བརྟེན་བྱས་ཨ་ནི་ད་ཁ་སང་ཉི་མ་ཐའེ་ཝན་གྱི་ངོས་ནས་ཡང་རྒྱ་ནག་ལ་ཕར་སྐྱོན་བརྗོད་ཤུགས་ཆེ་བོ་བྱས། སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་དམག་སྦྱོང་བྱེད་སྟངས་དང་ཨ་ནི་རྒྱ་ནག་གི་བྱ་ལུགས་བྱེད་སྟངས་དེ་ཚང་མ་རྡོག་རྡོག་བཤད་པ་ན་ཨ་ནི་ཐའེ་ཝན་ཟ་ཡ་དང་བཙན་འཛུལ་བྱེད་ཀྱི་དེ་འདྲ་གི་ད་འཆར་གཞི་ཞིག་བཏིང་གི་འདུག་ལབ་ད། ད་རྡོག་རྡོག་ཐའེ་ཝན་སྐད་ཆ་ག་རེ་བཤད་ན་ཨ་ནི་ཁོང་ཚོ་གི་གྲ་སྒྲིག་ཚང་མ་བྱེད་རྗེས་ལ་བྱེད་ཚར་རྗེས་ལ་རྒྱ་ཆེ་ཆེ་ཁོང་ཚོ་གི་ཐའེ་ཝན་ལ་བཙན་འཛུལ་བྱེད་དང་ཐའེ་ཝན་གྱི་ཟ་ཡའི་ཉེན་ཁ་ཅིག་འདུག་ཟེར་དེ་འདྲ་གང་ལྟར། སྐད་ཆ་ཞིག་ཁ་སང་ཉི་མ་ཐའེ་ཝན་ངོས་ནས་བཤད། ཨ་འདི་བཤད་པ་མཉམ་དུ་ཨ་ནི་ག་ད་ཐའེ་ཝན་གྱི་ངོས་ནས་ཕར་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཨ་ནི་ད་རྒྱ་ནག་གི་དམག་སྦྱོང་བྱས་ཏེ་ཨ་ནི་ད་རུང་རྦད་དེ་མུ་མཐུད་བྱེད་ལ་རེད་བ། ཨ་ནི་མུ་མཐུད་བྱས་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ལ་ཁོང་ཚོས་ད་རུང་ཏོག་ཙམ་ཞེད་སྣང་ཚ་རུ་བཏང་ཡོང་གི་འདུག་ལ་ད། ད་ཁོང་ཚོ་ཞེད་སྣང་ཚ་རུ་ག་འདྲ་བཏང་ཡོང་ལབ་ན། ཨ་ནི་ཁ་སང་ཉི་མ་ད་འདི་གི་ད་རྒྱ་ནག་གི་གནམ་གྲུ་དེ་ཚོ་དཔེར་ན་ཐའེ་ཝན་ལ་ད་འཕུར་ཡོང་གི་འདུག་ལབ་རེད་བ། ཐའེ་ཝན་གྱི་བར་སྣང་དང་བརྒལ་བྱས་རེད་བ། ད་དེ་ཁོང་ཚོ་འཕུར་ཡོང་བ་དེ་ག་རེ་ཆགས་ལབ་ན་ང་ཚོ་དབྱིན་ཇི་སྐད་ནས་ཤོད་པ་ན་དེ་ལབ་ཀྱི་རེད། ད་ག་རེ་ཟེར་ང་ཚོ་Air Defense Zone Identification ལབ། Air Defense Zone Identification ལབ་རེད་བ། ད་དེ་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་པ་གཅིག་བར་སྣང་དང་བརྒལ་ནས་འཕུར་འགྲོ་ཡི་སྐབས་སུ་ཨ་ནི་ད་དེ་བར་སྣང་ལ་ས་མཚམས་ཡོད་རེད་བ། ཨ་ནི་ད་དཔེར་ན་ཆ་བཞག་པ་ན་ངས་དཔེ་ཅིག་བཤད་རེད་བ། དཔེར་ན་རྒྱ་ནག་གི་གནམ་གྲུ་གཅིག་ཚུར་རྒྱ་གར་གྱི་བར་སྣང་ལ་འཕུར་ཡ་གི་ཐབས་ཤེས་བྱས་ཡོད་ན་ཨ་ནི་འཕུར་ཡ་ས་མཚམས་དེ་རྒྱ་གར་ས་མཚམས་དེ་ཡི་སྐབས་སུ་ཨ་ནི་ཁོང་ཚོ་གི་ལམ་སང་དེ་བྱེད་དགོས་རེད། ག་ལ་ང་ཚོ་གི་དེ་གནམ་གྲུ་དེ་སུ་ཡིན་པ་དེ་ལམ་སང་ཕོ་གི་ག་ལ་ང་ཚོ་གི་ད་identification ག་ལ་དེ་ང་ཚོ་ལ་འོ་ད་སོ་སོ་ངོ་སྤྲོད་ཞུ་རེད་ད། རེད་བ། དཔེར་ན་ཆ་བཞག་ན་དེ་རིང་གི་གནམ་གྲུ་ཞིག་འཕུར་བའི་སྐབས་སུ་འོ་ང་ཚོ་གནམ་གྲུ་ང་ཚོ་རྒྱ་ནག་གི་གནམ་གྲུ་ཡིན་ད། ང་ཚོ་དེ་ནས་ཕྱོགས་འཕུར་ཆོག་པ་ཚང་མ་དེ་འདྲའི་ཐོབ་ཐང་ཚང་མ་ཡིན་ད། དེ་ང་ཚོ་འཕུར་ན་རྡོག་རྡོག་བཤད་ན་རྒྱ་གར་ལ་དཀའ་ངལ་གང་ཡང་མེད་ད་ལབ་མཁན་གྱི་དེ་འདྲ་ཞིག་གང་ལྟར་ཕར་ངོ་སྤྲོད་འདྲ་བོ་བྱེད་ཡོད་རེད་བ། འོ་དེ་འདྲ་བོ་བྱེད་ས་དེ་གི་ཁ་སང་དེ་གི་ཐའེ་ཝན་གྱི་བར་སྣང་ལ་རྒྱ་ནག་གི་གནམ་གྲུ་ད་འཕུར་ཡོང་གི་རེད། ད་དེའི་སྐབས་སུ་རྒྱ་ནག་གི་ངོས་ནས་ད་ངོ་སྤྲོད་ལ་བྱེད་ཀྱི་ཡོད་ར་མ་རེད། ད་རྡོག་རྡོག་སྡིགས་ར་སྤྲད་ཡོད་རེད་བ། དེ་ནས་ཚུར་རྦད་བརྒལ་བྱས་འཕུར་ཨ་ནི་ཕར་ད་གང་ལྟར་མཐའ་མ་དེ་ལ་ཕར་རྒྱ་ནག་ལོག་ཡ་འདྲ་ཆགས་བསྡད་ཡོད་རེད་བ། ད་དེ་ཁ་སང་གི་མ་བྱེད་སྟངས་རེད་བ། ད་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་དང་ད་ལྟ་རྒྱ་ནག་གཉིས་ཀྱི་དཀྱིལ་མ་ལ་ཡོད་རྒྱུ་གི་དེ་འདྲའི་median line ལབ་མཁན་ཞིག་རེད། Median line ལབ་རེད་བ། མཚོ་ནང་ལ་རེད་བ། འོ་ད་དེ་ཡང་བརྒལ་ནས་ད་ཡོང་གི་འདུག་ལབ་རེད། ད་དེ་བརྒལ་བ་ན་ཧང་སང་ཞེད་སྣང་ཚ་བོ་ཡིན་ལ། ད་དེ་བརྒལ་བ་ན་ག་ལ་གང་འཚམ་ད་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་ད་གང་ལྟར་ཤུགས་ལ་གང་ལྟར་དེ་ད་གཏན་འཁེལ་ལ་རེད་བ། ད་ད་ལྟ་ག་རེ་ཟ་དེ་median line ལབ་མཁན་དེ་ག་རེ་ཆགས་ཡོད་ལབ་ན། ད་དེ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་ཐིག་འཐེན་རྒྱུ་ར་བྱས་རེད། ད་དོ་ཁོ་གཉིས་ཀྱི་ས་མཚམས་དེ་ཆགས་ཡོད་རེད། ད་དེ་གི་ད་ང་ཚོ་གི་དབྱིན་ཇི་སྐད་ནས་ཤོད་ན་Taiwan Strait ལབ་དགོས་རེད་བ། Taiwan Strait ལབ་ན་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་དཀྱིལ་མ་ལ་ཡོད་རྒྱུ་གི་ས་མཚམས་ཡང་མིན་ན་མཚོ་དེ་ཆགས་ཡོད་རེད་བ། འོ་དེའི་དཀྱིལ་མ་དེ་ལ་ཡོད་རྒྱུ་གི་དེ་འདྲ་གི་ཐིག་ཅིག་ཆགས་ཡོད་རེད། ཆགས་ཤིང་ད་དེ་གི་ཐིག་དེ་ ཐའེ་ཝན་དང་རྒྱ་ནག་གཉིས་ཆ་གི་གལ་འཐེན་རྒྱུ་དེ་རེད། གལ་ཆགས་ཀྱི་ཡོད་མ་རེད། དེ་གི་དེའི་ཐིག་དེ་སྔོན་མ་1950 དེ་ཚོའི་སྐབས་སུ་ཨ་རི་གིས་འཐེན་རྒྱུ་ཆགས་ཡོད་རེད། ད་དེ་ཨ་རི་གིས་འཐེན་གྱི་རྒྱུ་མཚན་ག་རེ་ཟེར་ན། ད་དེའི་སྐབས་སུ་ཡང་ད་དམག་ཆེན་གཉིས་པ་སྐབས་སུ་ར་དེའི་སྐབས་སུ་ད་ཀོ་རི་ཡ་དང་དམག་མང་པོ་རྒྱག་གི་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རི་གིས་དམག་རྒྱག་གི་ཐབས་ཇུས་ཡིན་ན་ར་མེད་དེ་འདྲ་གི་འཆར་གཞི་ཞིག་ལ་བརྟེན་བྱས་ཨ་ནི་ཐིག་དེ་འཐེན་ཡོད་རེད། རེད་བ། ཨ་ནི་ཐིག་གི་རྗེས་ཐིག་དེ་རྗེས་ལ་ག་རེ་ཆགས་རེད་ཟེར་ན། ཐའེ་ཝན་དང་རྒྱ་ནག་གཉིས་ཀྱི་ད་ས་མཚམས་འདྲ་ཆགས་རེད། རེད་བ། ཨ་ནི་ས་མཚམས་ཆགས་པ་ཙམ་མ་ཡིན་པ་ཨ་ནི་ཐིག་དེ་བརྒལ་བྱས་ཕན་ཚུན་གཉིས་ཀ་ཡི་ཕར་ཚུར་ད་ཅིག་བྱེད་ཀྱི་ཡོད་མ་རེད། དཔེར་ན་རྒྱ་ནག་ཡིན་ན་དེ་ནས་ཚུར་བརྒལ་གྱི་ཡོད་མ་རེད། ཨ་ནི་ཐའེ་ཝན་དེ་ནས་ཕར་བརྒལ་བྱས་འགྲོ་གི་ཡོད་མ། ཐའེ་ཝན་ད་འགྲོ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་ནས་དེ་གི་ཐིག་དེ་ནས་བརྒལ་ནས་ཚུར་འཛུལ་ཡོང་གི་འདུག་ལ་རེད། མི་ཌི་ཡམ་ལའིན་ལབ་ཀྱི་རེད་བ། འོ་ད་དེ་ཚོ་དཔེ་ཞེད་སྣང་ཚ་པོ་དང་གང་ལྟར་འདུག་སེ་ད། སེམས་འཚབ་ཡོང་དགོས་རོགས་ཅིག་འདུག་ལབ་ར་ད་ལྟའི་ཆ་ལ་རེད་བ། དཔེར་ན་ཆ་བཞག་ན་སྤྱིར་བཏང་རྒྱ་ནག་གི་ངོས་ནས་སྔོན་མ་དེ་ཚོ་ད་ཐའེ་ཝན་གྱི་འགྲམ་དེ་ཚོ་ལ་དམག་སྦྱོང་ཞེ་པོ་བྱས་ཅིག་བྱེད་བསྡད་ཀྱི་རེད་དེ། ཡིན་ན་སྔོན་མ་དེ་ཚོ་ལ་ད་ལྟ་ཐའེ་ཝན་གྱི་མི་ཌི་ཡམ་ལའིན་ལབ་མཁན་དེ་ག་ཡི་དེ་ཧང་སང་ཁག་པོ་ཆགས་ལ་སྔོན་མ་བརྒལ་གྱི་ཡོད་མ་རེད། ད་ཡིན་ན་ད་ལྟའི་ཆ་ལ་དེ་བརྒལ་ནས་འགྲོ་སྐབས་སུ་ག་ལ་གང་འཚམ་ཐའེ་ཝན་གྱི་ས་མཚམས་ནང་འཛུལ་རྒྱུ་ར་ཆགས་ཀྱི་ལ་རེད། དཔེར་ན་ང་ཚོ་རྒྱ་གར་དང་ད་ལྟ་རྒྱ་ནག་ནས་ཕའི་ས་མཚམས་ལ་དཀའ་ངལ་འཕྲད་སྐབས་སུ། ཨ་ནི་ཅིག་ས་མཚམས་ཕར་ཚུར་འཛུལ་བ་ཡིན་ན་ཨ་ནི་ཁོ་ཚོ་འཛིང་རེས་འཁྲིད་འདུག་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་དེ་འདྲ་ཅིག་བྱེད་བསྡད་འདུག་ལ་རེད་བ། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ཚུར་ཕྱོགས་ཐའེ་ཝན་གྱི་ནས་ཚང་མ་གྲ་སྒྲིག་བྱེད་བསྡད་ལ་རེད་ད། ད་རྡོག་རྡོག་བཤད་ཡོང་ན་ཨ་ནི་ཐའེ་ཝན་གྱི་ནས་ཚད་ཅིག་རྒྱག་གི་རེད། གལ་སྲིད་དེ་གི་ཚད་དེ་བརྒལ་ནས་ད་རུང་འཛུལ་ཡོང་བ་ཡིན་ན་ཨ་ནི་ད་ང་ཚོ་ངོས་ནས་ཡང་ཕར་ཡ་ལན་ཅིག་སྤྲད་ཡིན་ལ། ད་རྡོག་རྡོག་ཡ་ལན་ག་རེ་སྤྲད་ལབ་ན་ཨ་ནི་གནམ་གྲུ་ཡིན་ན་གནམ་གྲུ་གཏོར་གྱི་ཡིན་ལ་རེད། ཨ་ནི་གྲུ་ཡིན་ན་གྲུ་གཟིངས་གཏོར་གྱི་ཡིན་ལ་རེད་ད། འོ་དེ་འདྲས་ད་ལྟའི་ཆ་ལ་ཐའེ་ཝན་ངོས་ནས་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཐའེ་ཝན་གྱི་ངོས་ནས་ཡང་ཉི་མ་གཉིས་ཀྱི་རིང་དམག་སྦྱོང་བྱེད་ཡིན་ལ་རེད་ད་ཡང་། ད་རྡོག་རྡོག་བཤད་ན་ཕྱོགས་གཉིས་ཆ་གི་ངོས་ནས་ད་ལྟའི་ཆ་ལ་ད་ཞེད་སྣང་ཚ་པོ་ཞེ་པོ་ཞིག་སླེབས་འདུག་ད་རྡོག་རྡོག་བཤད་ཡོང་ན་ད་ཕྱོགས་གཉིས་ཆ་གི་ནས་དམག་རྒྱག་ག་འདོད་པ་མེད་པ་ཡིན་ན་ཡང་དབྱིན་ཇིའི་སྐད་དུ་མ་སོང་ན་ཨེག་སི་ཌེན་ཊ་ལི་ད་ག་ལྷོད་ཡངས་ཤོར་བྱས་ཕར་ཚུར་མེ་མདའ་གཞུ་རེས་ཤོར་ཡོད་ན་བརྒྱ་ཆ་100་དཔེ་ཉེན་ཁ་ཆགས་ཤག་རེད་བ། ད་རྡོག་རྡོག་བཤད་ཡོང་ན་རྒྱ་ནག་གི་ཞེད་སྣང་ཚ་པོ་བྱས་པ་ནང་ལྟར་གྱི་ཐའེ་ཝན་གྱི་རྩ་བ་ཉིད་མགོ་སྒུར་གྱི་ཡང་ཡིན་མ་རེད། ད་ད་ལྟའི་ཆ་ལ་ཐའེ་ཝན་གྱི་ཁོ་རང་གི་ངོས་ནས་ད་ཉི་མ་གཉིས་ཀྱི་རིང་དམག་སྦྱོང་བྱེད་ཡིན་ལ་རེད། ད་དམག་སྦྱོང་བྱས་ད་ག་ལ་གང་འཚམ་ཁ་སང་ཉི་མ་རྒྱ་ནག་གིས་བྱས་པ་ནང་ལྟར་གྱི་ད་ལའིབ་ཕ་ཡར་ཤུ་ཊིང་ལབ་མཁན་དེ་བྱེད་ཡས་ཉེན་ཁ་བྱེད་ས་རེད། ཕལ་ཆེར་རྦད་དེ་མེ་མདའ་ཡིན་ན་མེ་མདའ་ངོ་མ་རྒྱག་ག་དེ་འདྲ་གི་འཆར་གཞི་ད་ལྟའི་ཆ་ལ་ཐའེ་ཝན་གྱིས་བཏིང་གི་ས་རེད་བ། དཔེར་ན་ཐའེ་ཝན་གྱི་གནམ་གྲུ་ཞེད་སྣང་ཚ་པོ། ཨ་ནི་དེ་གི་མཉམ་དུ་གྲུ་གཟིངས་ཞེད་སྣང་ཚ་པོ་དེ་ཚོ་ཚང་མ་བཏིང་ཨ་ནི་དམག་མི་ག་ད་ཚང་མ་གྲ་སྒྲིག་བྱས་ད་ལྟའི་ཆ་ལ་དེ་འདྲ་གི་ཅིག་ཐའེ་ཝན་གྱིས་བྱེད་ཡས་ཅིག་ཆགས་ཀྱི་འདུག་རེད་བ། ད་འདི་ད་ལྟ་ངས་སྔོན་ལ་བཤད་ཁ་སང་སྔོན་མ་བརྙན་ཐུང་དུ་བཤད་པ་ནང་ལྟར་གྱི་ཐའེ་ཝན་གྱི་མི་རིགས་ཡིན་ན་རེད། ཡང་མིན་ཐའེ་ཝན་ལབ་མཁན་དེ་ད་ག་སེ་མ་རེད་ཟེར། ངས་ག་རེ་ལབ་ཡིན་ན། སྔོན་མ་ད་ལྟ་འདི་གི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་སྡིགས་ར་སྤྲད་ལབ་མཁན་ད་ལན་གཅིག་པུ་མ་རེད། ད་དེ་ལོ་རྟག་པར་སྤྲད་བསྡད་ཀྱི་ཡོད་རེད། དཔེར་ན་སྔོན་མ་ད་ལྟ་ཐའེ་ཝན་གྱི་དེ་འདྲ་གི་ད་ཐའེ་ཝན་རང་གི་སྲིད་འཛིན་དང་པོ་ད་ལྟ་འདི་གི་ལི་ཏང་ཧུའེ་བདམས་པའི་སྐབས་སུ་ཡིན་ན་སྡིགས་ར་ཞེ་པོ་སྤྲད་རེད། སྡིགས་ར་ག་རེ་སྤྲད་ཟེར་ན་ད་ཁྱེད་ཚོ་ད་ལི་རྦད་དེ་འདྲ་མ་འདྲ་ལི་ཏང་ཧུའེ་བདམས་མེད་རོགས། ད་ལི་ཏང་ཧུའེ་གི་ངོས་ནས་དེ་འདྲའི་ཐའེ་ཝན་རང་བཙན་རྩོད་སྐད་ཆ་དེ་འདྲ་བཤད་ཡོད་ན་བརྒྱ་ཆ་100་ང་ཚོ་གི་ངོས་ནས་རྦད་དེ་ད་ཁྱེད་ཚོ་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་ཡིན་ལབ་ཡིན་རོ། ཨ་ནི་པ་དེའི་སྐབས་སུ་ད་རྦད་དེ་ང་ཚོ་གི་ཁ་ལ་མེ་སྒྱོགས་དང་ཁ་ཐང་མ་ཁ་ཆ་བཞི་ཡིན་ལ་རོ། ཡིན་ན་དེའི་སྐབས་སུ་ཐའེ་ཝན་མི་མང་གིས་ནས་རྒྱ་ནག་གི་སྡིགས་ར་སྤྲད་པ་ལྟར་ཀྱག་ཀྱག་བྱས་རྗེས་ལི་ཏང་ཧུའེ་མགོ་ནས་སྲིད་འཛིན་བདམས་བཞག་གི་རེད། རྦད་དེ་མ་ཁོ་ཚོ་བཤད་པ་ན་མ་མགོ་སྒུར་ར་བཞག་ཤོག་དེ་ལས་ཀྱག་ཀྱག་བྱས་ནས་བདམས་གི་རེད་བ། ཨ་ནི་དེ་གི་རྗེས་ལ་2000་དེ་ཚོ་སྐབས་སུ་ད་ཐའེ་ཝན་ཁོ་རང་གི་དེ་འདྲ་གི་ད་ཐའེ་ཝན་མི་རིགས་ཁོ་རང་གི་དེ་འདྲ་གི་ད་ཆབ་སྲིད་ཚོགས་པ་དེ་འདྲ་DPP་རེད་བ། དེ་འདྲ་གི་ཚའེ་ཡིང་ཝེ་རེད་བ། འོ་དེ་གི་ཆབ་སྲིད་ཚོགས་པ་དེ་ཅིག་གདམ་ག་བྱས་པ་ན་ཁྱེད་ཚོ་ལྟད་མོ་བལྟས་པ་ཡང་ང་ཚོ་ཞེ་པོ་ཕྱིན་ན་རེད། དེ་གི་ལོ་དེ་ལ་ཡང་ཐའེ་ཝན་མི་མང་གི་མགོ་ནས་DPP་གི་ཆབ་སྲིད་ཚོགས་པ་བདམས་ཡིན་རེད། 2000་ལ་ཐོབ་རེད་བ། འདི་ཆེན་ཆུ་ཤན་པི་ཆན་ཅུ་པི་ཟེར་མི་དེ་ཆགས་ཀྱི་ཡོད་བ། ཁོ་ཡིན་ན་རྦད་དེ་ཐའེ་ཝན་རང་བཙན་རྩོད་མཁན་ལ་དཔེ་ཧང་སང་ཞེད་སྣང་ཚ་པོ་མི་དེ་འདྲ་ཆགས་ཀྱི་ཡོད། དེ་འདྲ་དེ་སྲིད་འཛིན་དེ་རེད་བ། དཔེར་ན་འདི་དེ་འདྲ་ཆགས་ཀྱི་ཡོད་སོང་སྔོན་མ་ཨ་རི་གི་ངོས་ནས་ཁོ་ལ་སྡིགས་ར་ཞེ་པོ་སྤྲད་རེད། ཉེན་བརྡ་ཞེ་པོ་སྤྲད་རེད། ད་དེ་ཆ་ལ་ཁྱེད་ཚོ་ཁྱེད་རང་དེ་འདྲ་འདྲ་མ་འདྲ་ཆགས་ན་ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཡང་ཐའེ་ཝན་ལ་རོགས་པ་དེ་འདྲ་བྱེད་ཐུབ་ཀྱི་མ་རེད་ད་ཟེར་སྔོན་མ་སྡིགས་ར་སྤྲད་རེད་བུ་ཤི་སྐབས་སུ་རེད་བ། འོ་དེ་འདྲའི་སྐབས་སུ་ཡིན་ན་ཐའེ་ཝན་མི་མང་གིས་རྒྱ་ནག་གིས་ག་རེ་ལབ་ཡོད་ད་ཉན་བཞག་ཀྱག་ཀྱག་བྱས་ནས་བདམས་ཀྱི་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ཐའེ་ཝན་གྱི་ངོས་ནས་ད་ག་རང་རྒྱ་ནག་གི་དམག་སྦྱོང་མོ་ག་རེ་བྱས་ཡོད་ན་དེ་ལ་ཕར་རྒོལ་ལན་སློག་པའི་ཁོ་རང་ཆེད་དུ་ད་ལྟའི་ཆ་ལ་ད་ཉི་མ་གཉིས་རེ་དེ་འདྲ་གི་དམག་སྦྱོང་བྱས་རེད་བ། ཨ་ནི་དམིགས་བསལ་ད་འདི་ག་རེ་ཟ་རྒྱ་ནག་གི་ངོས་ནས་དེ་འདྲའི་ཐའེ་ཝན་ལ་སྡིགས་ར་སྤྲད་དེ་ཨ་ནི་ཐའེ་ཝན་ནང་ལ་ཡོད་མི་མང་ཚོ་ཞེ་དྲག་ཞེ་དྲག་ཅིག་ཧང་སང་གི་མི་འདུག་ལ། མི་མང་མང་པོ་ལ་དེ་སྐད་ཆ་དྲིས། ཁོང་ཚོ་མང་ཤོས་ག་རེ་ལབ་ཟེར་ན་དེ་རྒྱ་ནག་གི་བྱེད་སྟངས་རེད་ལ། ཁོ་ཚོ་རྟག་པར་བཞིན་བྱེད་ལ། དེ་འདྲ་སོང་ཙང་ང་ཚོ་ཡིན་ན་ཞེ་དྲག་ཞེ་དྲག་དམག་ཤོར་རེ་བྱེད་ཀྱི་མི་འདུག་ལ། ད་དེ་ཁོ་ཚོ་བྱེད་ཀྱི་མ་གཏོགས་ཞེ་དྲག་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་བཤད་ཅིག་ཆགས་ཀྱི་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་ཕའི་གནས་སྟངས་དང་དེ་འདྲ་གི་ཅིག་འགྱུར་བ་ར་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་ཨ་ནི་ཡང་དེ་ད་དེ་ཁ་སང་གཟའ་ཉི་མ་ནས་འགོ་བཙུགས་བྱས་ཡང་རྒྱ་ནག་གི་ངོས་ནས་འགོ་ནས་དམག་སྦྱོང་གཞན་མ་བྱེད་ཡིན་ལབ་རེད། ད་དེ་ག་པར་བྱེད་ལབ་ན་ད་ལྟ་ང་ཚོ་མཚོ་སེར་པོ་ལབ་དགོས་རེད། བོད་སྐད་ནས་བཤད་ན་དབྱིན་ཇི་སྐད་ནས་བཤད་ན་ཡེ་ལོ་སི་ལབ་མཁན་རེད་བ། ཨ་ནི་ཡེ་ལོ་སི་གི་ནང་ལ་ཁོང་ཚོ་ཡང་འགོ་ནས་དམག་སྦྱོང་བྱེད་ཡིན་ལབ་རེད། ད་དེ་གི་མཚོ་དེ་ག་པར་འཁེལ་རེད་ཟེར་ན་རྒྱ་ནག་དང་ཀོ་རི་ཡ། དེ་ལྟ་ཀོ་རི་ཡ་གཉིས་ཡོད་བ། འོ་དེ་གི་དཀྱིལ་མ་ལ་འཁེལ། ཨ་ནི་དེ་གི་ནང་ལ་ཨ་ནི་ཡང་ཁོ་ཚོ་འགོ་ནས་དེ་འདྲའི་དམག་སྦྱོང་ཤུགས་ཆེ་བོ་བྱེད་ལ་དེ་འདྲའི་སྐད་ཆ་བཤད་རེད་བ། ད་རྡོག་རྡོག་དེ་ཚོ་ཚང་མས་གང་ལྟར་ད་ལྷོ་རྒྱ་ནག་རྒྱ་མཚོ་དེ་ཚོ་ནང་ཁོ་ཚོ་དམག་སྦྱོང་ཤུགས་ཆེ་དེ་ཤུགས་ཆེ་བོ་བྱས། རྡོག་རྡོག་ཁོ་ཚོས་ག་རེ་བསྟན་ལ་ཟེར་ན། ཨ་ནི་དེ་གི་ས་ཁུལ་ནང་ལ་ཨ་རི་གི་དམག་མི་ཡིན་ན་རེད། ཡང་མིན་ན་ཨ་རི་གི་མཚོ་དམག་དེ་ཤུགས་ཆེ་བོ་ཞེ་པོ་ཞིག་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ཨ་རི་གི་མཚོ་དམག་དེ་ལ་ཕར་སྡིགས་ར་སྤྲད། ད་ཁྱེད་ཚོ་ཡང་ག་ལ་གང་འཚམ་ཕར་ཚུར་མ་འགྲོ་བ་ཡིན་ན། ཨ་ནི་ང་ཚོ་རྒྱ་ནག་ཡིན་ན་ཡང་ད་གང་ལྟར་སྔོན་མ་ལས་སྐྱོ་བོ་དེར་གལ་མེད་ད་བས་དེ་ད་ལྟའི་ཆ་ལ་གང་ཅིའི་ཐད་ནས་གང་ལྟར་བས་དེ་ནུས་པ་དེ་ཡས་ཏོག་ཏོག་གི་རྣམ་འགྱུར་བསྟན་བཞིན་དུ་ཨ་ནི་བྱེད་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཡི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་ཡིན་ན་མ་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཕའི་གནས་ཚུལ་ཅིག་སླེབས་བསྡད་འདུག་རེད་བ། དཔེར་ན་ཆ་བཞག་ད་རུང་ཡང་ང་ཚོ་དེ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་མདང་དགོང་ཐོག་བ་དེ་འདྲ་ག་རེ་ཟེར་ང་ཚོ་ཡི་དེ་འདྲའི། ད་ལྟ་ཐའེ་ཝན་གྱི་དེ་འདྲ་གི་ད་ང་ཚོ་འགོ་ཁྲིད་དཔོན་རིགས་གལ་ཆེ་བོ་ཞིག་ད་ལྟ་ཐའེ་ཝན་ལྷོ་ལ་ཡོད་དེ་འདྲ་གི་མགྲོན་ཁང་ཞིག་ནང་ན་ད་ག་སེ་གྲོངས་རེད། དཔེར་ན་དེའི་མགྲོན་ཁང་དེ་ད་དཔོན་རིགས་དེ་གལ་ཆེ་བོ་ག་རེ་ཟེར་ན། ཐའེ་ཝན་ནང་ལ་དེ་འདྲ་གི་ང་ཚོ་ཡི་མཚོན་ཆ་བཟོ་མཁན་གྱི་དེ་འདྲ་གི་མི་གལ་ཆེ་བོ་ཞིག་རེད་བ། འོ་ད་དེ་ཧོབ་དེ་གྲོངས་ང་སོང་ཙང་ད་དེ་དེའི་སྒང་ལ་དོགས་པ་ཞེ་པོ་སྐྱེ་གི་ཡོད། སྤྱིར་བཏང་ད་ལྟ་ང་ཚོ་ཉེན་རྟོག་པ་ཡི་དེ་འདྲ་གི་ད་ཕའི་བརྟག་དཔྱད་བྱེད་བྱེད་ག་ལ་རེད་ཟེར་ན། ད་ཁོ་ད་ལྟ་དེ་ཆ་བཞག་ལ་ང་ཚོ་གི་སྙིང་གི་ན་ཚ་ཧར་ཊི་ཨེ་ཊེག་ལབ་ཡོད་རེད་བ། དེ་བྱས་ནས་གྲོངས་ཤག་ལབ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆར་དེ་འདྲ་ཡང་ཅིག་གནས་ཚུལ་ཅིག་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཐའེ་ཝན་དང་ཨ་ནི་རྒྱ་ནག་གཉིས་ཀྱི་རྙོག་དྲ་དེ་ད་རུང་ཡིན་ན་དེ་འདྲ་མཚམས་བཞག་ག་དེ་གལ་མི་འདུག་རེད་བ། ད་རུང་མུ་མཐུད་བྱེད་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་མི་མང་པོ་ཅིག་སེམས་ནང་དོགས་པ་ག་རེ་ལབ་ན། ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་པ་ན་ཨ་ནི་ཨ་རི་གི་རོགས་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་གཉིས་ཀ་ལ་ད་དོགས་པ་ཞེ་པོ་རེད་བ། ཨ་ནི་དེ་གི་སྐོར་ལ་ཨ་ནི་ད། ཁ་སང་སྔོན་མ་ཡང་ལབ་རེད་དེ། ཨ་ནི་ད་ད་ལྟའི་ཆ་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་ལབ་ཟེར་ན། ཨ་ནི་ང་ཚོ་ཨ་རི་ངོས་ནས་དེ་ཚོ་དང་དཔེ་བའི་ཨ་ནི་ག་ད་གནས་ཚུལ་ག་འདྲ་ཅིག་ཡོང་བ་ད་རང་ལ་གཞི་བཞག་བྱས་ཕ་གིར་ད་ཏག་ཏག་ཅིག་ཕར་ཡ་ལན་སྤྲད་ཡས་ཀྱི་གྲ་སྒྲིག་ཚང་མ་ཡོད་ལབ་རེད། ད་དེ་ཡང་ཡ་ལན་སྤྲད་ཡས་ཀྱི་རྒྱུ་མཚན་དེ་དང་འཛམ་གླིང་ཞི་བདེ་གི་ཆེད་དུ་ཨ་ནི་ཨ་རི་གི་དེ་འདྲ་བྱེད་ཡས་ཅིག་འཆར་གཞི་ཅིག་ཡོད་ཟེར། ད་གང་ལྟར་འཆར་གཞི་མ་རེད་དེ་དཔེ་དེ་ག་ལ་འོ་ད་ཁས་ལེན་གཙང་མ་གཙང་རྐྱང་ཡོད་ཟེར་དེ་ཆ་ལབ་ཡས་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རི་ཡོང་ཡས་དེ་ད་100%་རེད་ཤག་རེད་བ། སྤྱིར་བཏང་དེ་ད་ལན་ཨ་རི་ཡོང་བ་དེ་དང་ངས་ད་ལྟ་ཏིག་ད་སྤྱིར་བཏང་ཕྲན་ནས་སྐད་ཆ་ཐུང་ཐུང་ཅིག་བཤད་པ་ཡིན་ན། ད་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་སླེབས་པ་ནས་བཟུང་བྱས་ཨ་ནི་ཨ་རི་གི་ལོ་རྒྱུས་ཐོག་ནས་ཐའེ་ཝན་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་ཞེ་པོ་སླེབས་ཡོད་རེད་ད། ད་སྤྱིར་བཏང་དུ་ཨ་རི་གི་ཁ་ནས་ཡིན་ན་རེད། ཡང་མིན་ན་ད་གཞུང་འབྲེལ་གྱི་ནང་རྟག་པར་ཡིན་ག་རེ་ཟེར་ན། ང་ཚོ་ཨ་རི་གི་ངོས་ནས་ཐའེ་ཝན་ལ་འཛིན་པའི་ད་ལོ་རྒྱུས་ཀྱི་ཐོག་ནས་ཐའེ་ཝན་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་རྩ་བ་ཉིད་ནས་མེད་ཟེར་རྟག་པར་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ལག་ལེན་གྱི་ཐོག་ནས་ད་འགྱུར་བ་ཤུགས་ཆེ་ཞེ་པོ་སླེབས་བསྡད་ཀྱི་ཡོད་རེད། ད་དེ་ག་འདྲ་སླེབས་རེད་ཟེར་ན། དང་པོ་དེ་ལ་ཁ་སང་སྔོན་མ་རྙོག་དྲ་ག་རེ་བྱུང་ལབ་ན། ཨ་ནི་སྔོན་མ་ད་ལྟ་ཨ་རི་གི་དེ་འདྲ་ཐའེ་ཝན་ལ་འཛིན་བཞག་པའི་དེ་འདྲ་གི་སྲིད་བྱུས་ཀྱི་ད་ང་ཚོ་དེ་ཕེ་ད་ང་ཚོ་ཌོ་ཀུ་མེན་ཊི་ལབ་རེད་བ། ཡང་མིན་དེ་འདྲ་གི་ད་ཕེ་ཡིག་ཆ་འདྲ་ཅིག་ཡོད་རེད་བ། དེ་གི་ཡིག་ཆ་སུ་ནང་ལ་ག་རེ་ལབ་ན། ཨ་ནི་ཐའེ་ཝན་ལབ་མཁན་དེ་ཏིག་རྒྱ་ནག་གི་ཆ་ཤས་ཡིན་པ། རྡོག་རྡོག་བཤད་ན་One China Policy ཡིན་ན་ཡང་མིན་རྒྱ་ནག་གཅིག་དེ་ལ་རྒྱབ་སྐྱོར་ཡོད་བ། ཨ་ནི་དེ་ཡི་མཉམ་དུ་ཨ་ནི་ཐའེ་ཝན་ནང་ལ་རང་བཙན་རྩོད་མཁན་གྱི་དེ་འདྲ་གི་ཚོགས་པ་ཡིན་ན་རེད། ཡང་མིན་དེ་འདྲ་གི་ཆབ་སྲིད་ཚོགས་པ་སུ་ཅིག་ཡོད་ན་ཨ་ནི་དེ་ལ་ཨ་རི་གི་ངོས་ནས་རྒྱབ་སྐྱོར་མེད་ལབ་མཁན་དེ་འདྲ་ཡིག་ཆ་ཞིག་ཡོད་རེད། ད་ཁ་སང་གི་མི་རྙོག་དྲ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་དེ་གི་ཡིག་ཆ་ནང་ལ་ཨ་རི་ངོས་ནས་འགྱུར་བ་བཏང་བཞག་ལབ་རེད། རྡོག་རྡོག་འགྱུར་བ་ག་རེ་བཏང་འདུག་ལབ་ན། ཨ་ནི་སྔོན་མ་གི་དེ་འདྲ་ཨ་རི་གི་དེ་འདྲ་ལོ་རྒྱུས་ཐོག་ནས་བྲིས་རྒྱུ་མང་པོ་ཞིག་མི་འདུག་ལབ་རེད། དཔེར་ན་ཐའེ་ཝན་ལ་རང་བཙན་རྩོད་མཁན་གྱི་ཚོགས་པ་ལ་ཨ་ནི་རྒྱབ་སྐྱོར་མེད་ལབ་མཁན་དེ་མཐོང་ཡ་མེད་རྒྱུ་རེད། ཨ་ནི་ཐའེ་ཝན་རྒྱ་ནག་གི་ཆ་ཤས་རེད་ལབ་མཁན་དེ་ཞེ་དྲག་ཞེ་དྲག་གསལ་པོ་མེད་རྒྱུ་གི་དེ་འདྲ་གི་འགྱུར་བ་ཞིག་འདུག་ཁ་སང་མ་སླེབས་ཚར། དེ་ད་ག་རྫུན་མ་མ་རེད། ད་དེ་སྔོན་ནས་བྱུང་བ་རེད་བ། ད་དེ་དང་པོ་བྱུང་སོང་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་ཁ་སང་སྔོན་མ་དེ་འདྲ་དེ་གི་ད་རྒྱ་གར་དང་ད་ཇ་པན་དང་ཨོ་སི་ཀྲོ་ལི་ཡ་ཁོང་ཚོ་བཞི་གི་དེ་འདྲའི་ཚོགས་འདུ་གལ་ཆེ་བོ་དེ་ད་འགྲོ་ཡི་སྐབས་སུ་ཕ་གིར་ད་ལྟ་ག་རེ་ཟེར་ང་ཚོ་གི་ཇ་པན་ནང་ལ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱས་པ་ཡིན་ན་ཨ་ནི་ང་ཚོ་ཨ་རི་དེ་ད་མཚོན་ཆ་གཡར་རེ་མཚོན་ཆ་སྤྲད་པའི་མཚོན་ཆ་གི་ཐོག་རོགས་པ་བྱས་ཙམ་མ་ཡིན་པ་ཨ་ནི་ཨ་རིའི་དམག་མི་ཡང་ཡོང་གི་རེད་ལབ་མཁན་དེ་འདྲའི་སྐད་ཆ་གལ་ཆེ་བོ་ཞིག་ཁ་སང་སྔོན་མ་བྷའི་ཌེན་གྱིས་བཤད་སོང་བ། ཨ་ནི་དེའི་སྐད་ཆ་དེ་ཡང་སྔོན་མ་ཨ་རིའི་སྲིད་འཛིན་སུ་གང་ཞིག་བཤད་རྒྱུ་མི་འདུག་དེ་འདྲའི་སྐད་ཆ་ཞིག་ཁ་སང་བྷའི་ཌེན་གྱིས་བཤད། ཨ་ནི་དེའི་སྐད་ཆ་དེ་ཡང་བྷའི་ཌེན་གྱིས་ད་ག་སེ་དེ་མ་རེད། ད་ཡང་ཁ་ནོར་ནས་བཤད་རྒྱུ་རེད། དེ་རྩ་བ་ཉིད་མ་རེད། ད་ངའི་གནས་ཚུལ་ཁོ་རང་བཤད་དེ་རེད་བ། འོ་ཨ་ནི་དེ་གི་རྗེས་ལ་ད་བྷའི་ཌེན་གྱིས་དེ་བཤད་ཚར་རྗེས་ལ་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་སོང་བ། ད་དེ་ཡང་ཨ་རི་གི་ལོ་རྒྱུས་ནང་ད་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད། ཨ་ནི་ཐེངས་མ་གཉིས་པ་དེ་དང་ལོ་25གི་རྗེས་ལ་ཨ་ནི་ད་ལན་གཞི་ནས་འགྲོ་གི་ཡོད། ད་ད་ལན་ལྕམ་ནེན་སི་པེ་ལོ་སི་འགྲོ་ཡ་དང་ད་ག་སེ་ཐེབས་ཐེབས་བྱས་འགྲོ་རེད་ལབ་ན་སུ་ཡིད་ཆེས་ཀྱི་རེད། ཨ་ནི་ད་ཁ་ཤས་ག་རེ་ཟེར་ན་ལྕམ་ནེན་སི་པེ་ལོ་སི་དེ་གྲོས་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་སྲིད་འཛིན་སོང་ཙང་དེ་ཁོ་གཉིས་བར་ལ་དེ་ད་ལན་ལྕམ་ནེན་སི་པེ་ལོ་སི་ཕར་འགྲོ་ཡ་དེ་དང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ཡིན་ན་ཡང་མ་ཚོ་ལ་ཞེ་དྲག་འབྲེལ་བ་ཡོད་མ་རེད་སྐད་ཆ་དེ་བཤད་ཀྱི་ཡོད་རེད་དེ། དེ་ཡང་སྐད་ཆ་དེ་ཞེ་དྲག་ཞེ་དྲག་བདེན་པ་ཞིག་མ་རེད། ད་སྤྱིར་བཏང་དེ་གི་སྐད་ཆ་དེ་ཨ་རི་ཡང་བཤད་ཀྱི་ཡོད་རེད། ཨ་རི་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་ཡ་དེ་ལ་ཨ་ནི་ང་ཚོ་ཨ་རི་གི་ག་ཚ་ང་ཚོ་དེ་བྷའི་ཌེན་སྲིད་གཞུང་ངོས་ནས་ཞེ་དྲག་ཞེ་དྲག་ཐེ་ཇུས་མེད་མདོག་མདོག་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་བྷའི་ཌེན་དང་ལྕམ་ནེན་སི་པེ་ལོ་སི་དེ་ ཆབ་སྲིད་ཚོགས་པ་གཅིག་རེད་བ། གཉིས་ཀ་ཌི་མོ་ཀི་ར་སི་རེད་བ། དེ་འདྲ་སོང་ཙང་དེ་ལ་འབྲེལ་བ་མི་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་སྔ་ཕྱི་བར་གསུམ་ཚང་མ་ནས་ལྟ་བ་ཡིན་ན་ཨ་ནི་བའི་ཏན་གྱི་ངོས་ནས་ཐའེ་ཝན་ལ་འཛིན་པའི་སྲིད་ཇུས་དེ་ལ་སྔོན་མ་སྲིད་འཛིན་སུ་གང་ཞིག་སྐབས་སུ་མ་བྱུང་བའི་འགྱུར་བ་ཞིག་ད་ལྟའི་ཆ་ལ་བཏང་གི་ཡོད་རེད། རེད་བ། ད་དེ་ངས་ནས་ཚུར་ལག་ལེན་བཏང་གི་ཡོད་རེད། ཁ་ནས་ག་རེ་བཤད་ན་མ་བཤད་ན་ལག་ལེན་ད་ལྟ་ཚང་མ་མཐོང་ཚར་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཐའེ་ཝན་ལ་ཨ་རིས་སྲུང་སྐྱོབ་བྱས་ཏེ་སྔོན་མ་ལོ་རྒྱུས་དང་རྩ་བ་ཉིད་མ་འདྲ་བ་ད་ལྟའི་ཆ་ལ་ཨ་རི་གིས་ཧང་སང་གང་ལྟར་ད་རྦད་དེ་ཤུགས་ཆེ་བོ་ཞིག་དོ་སྣང་བྱས། ད་དོ་སྣང་ལ་རྡོག་རྡོག་ཤུགས་ཆེ་བོ་ངང་ནས་ཐའེ་ཝན་སྲུང་སྐྱོབ་བྱས་དེ་འདྲ་གི་ད་ཕི་གེ་ཁ་ལོ་འཆར་གཞི་ཞིག་100%། དཔེར་ན་ཁ་སང་སྔོན་མ་ལྕམ་ནན་སི་པོ་ལོ་སི་ཕར་ཐའེ་ཝན་སླེབས་ཚར་སྐབས་སུ་ལྕམ་ནན་སི་པོ་ལོ་སི་ངོས་ནས་སྐད་ཆ་གལ་ཆེ་ག་རེ་བཤད་སོང་། ང་ཚོ་ཨ་རི་གི་ངོས་ནས་ཐའེ་ཝན་བློས་བཏང་བྱས་ཡོད་མ་རེད་ད། ཨ་ནི་ཐའེ་ཝན་སྲུང་སྐྱོབ་བྱས་ཏེ་ཨ་ནི་ང་ཚོ་ཨ་རི་གི་དེ་རེད་དོར་དུ་མེད་པའི་འགན་འཁྲི་ཞིག་རེད་ཟེར་ལབ་ཚར་སོང་བ། ད་ཐའེ་ཝན་ག་རེ་སྲུང་སྐྱོབ་བྱས་ཡོད་རེད། རྡོག་རྡོག་ཤོད་ན་རྒྱ་ནག་གི་དཔུང་འཇུག་བྱས་ན་ལབ་ཀྱི་རེད་བ། དེའི་སྐབས་སུ་ད་མཚོན་ཆ་གཅིག་པུ་གཡར་ནས་གལ་འགྲིག་གི་མ་རེད་བ། མཚོན་ཆ་གཅིག་པུ་གཡར་ནས་ཞེ་དྲག་ཐག་ཆོད་མི་འདུག་བ། ད་ཨ་རི་ངོས་ནས་ཡུཀ་རེན་ལ་མཚོན་ཆ་ག་ཚོད་བཏང་སོང་། ཡིན་ན་ཡུཀ་རེན་རྒྱལ་ཁ་གལ་ཐོབ་ཀྱི་མི་འདུག་བ། འོ་དེ་ནང་ལྟར་གྱི་ད་མཚོན་ཆ་གཅིག་པུ་བཏང་གི་གལ་བཏང་གི་མེད་ལ། མཚོན་ཆ་གཅིག་པུ་བཏང་ནས་བཞག་གི་མེད་ལ། ད་རྡོག་རྡོག་ཤོད་ན་ཨ་རི་དམག་མི་ཡང་ཡོང་གི་ཡིན་མདོག་མདོག་དེ་ལྕམ་ནན་སི་པོ་ལོ་སི་བཤད་ཚར། ད་རྡོག་རྡོག་ཤོད་ན་ད་ལན་ལྕམ་ནན་སི་པོ་ལོ་སི་དེ་ཕར་འགྲོ་གི་རྒྱུ་མཚན་གཅིག་ཨ་ནི་ཁ་སང་བའི་ཏན་གྱི་བཤད་རྒྱུ་སྐད་ཆ་དེ་མགོ་ནས་ཕར་གསལ་པོ་བཟོ་ག་ཁ་སང་ང་ཚོ་ཨ་རིའི་སྲིད་འཛིན་བའི་ཏན་གྱི་བཤད་རྒྱུ་སྐད་ཆ་དེ་ད་ག་ཐེབས་ཐེབས་བཤད་ཡ་མ་རེད་ད། ངའི་གནས་ཚུལ་གྱིས་ང་ཚོ་བཤད་ཡོད་ད། སྤྱི་ཚོགས་སྲུང་སྐྱོབ་བྱེད་ལ་ང་ཚོ་ཨ་རིའི་དམག་མི་བཏང་ཡོད། ཁ་སང་ངས་མ་ང་ཚོ་ཨ་རིའི་སྲིད་འཛིན་བའི་ཏན་ཁ་ནས་བཤད་ཡོད་ད། ད་ལན་ང་ཚོ་མི་སྒེར་དེ་ལག་ལེན་གྱི་ཐོག་ནས་ཁྱེད་ཚོ་ཐའེ་ཝན་ལ་སླེབས་ད། རྒྱ་ནག་གི་སྡིགས་ར་མོ་ག་རེ་སྤྲད་ན་ཟེར་བ། འོ་དེ་ཚོ་ཚང་མར་བལྟས་པ་ན་100%ད་ལྟའི་ཆ་ལ་ཨ་རི་གི་ཐའེ་ཝན་ལ་འཛིན་པའི་སྲིད་ཇུས་ཡང་མིན་ན་ཨ་རི་གི་ཐའེ་ཝན་སྲུང་སྐྱོབ་བྱེད་ཡས་ཀྱི་འཆར་གཞི་དེ་སྔར་དང་རྩ་བ་ཉིད་འདྲ་གི་ཡོད་མ་རེད། ད་དེ་གསལ་པོ་གསལ་རྐྱང་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲ་ཐའེ་ཝན་ལ་དེ་འདྲ་གི་ཤུགས་ཆེ་བོ་བྱེད་ཀྱི་རྒྱུ་མཚན་ཅིག་ག་ཐུག་ལབ་ན། ད་ད་ལྟའི་ཆ་ལ་100%རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཀའ་ངལ་སྤྲད་དང་ཨ་ནི་དཔུང་འཇུག་བྱེད་ཉེན་ཁ་ཞེ་པོ་ཞིག་སླེབས་ཡོད་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་རྦད་དེ་ཆུ་ཚོད་དང་ཆུ་ཚོད་ཐིག་བྱས་ལྟ་བསྡད་ཡོད་རེད། ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ག་རེ་བྱེད་འདུག་ཨ་ནི་ཐའེ་ཝན་ཟ་ཡག་གི་འཆར་གཞི་ག་རེ་ག་རེ་བཏིང་འདུག་ཞེ་ན་ཚོ་ཞེ་པོ་ལྟ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལྟ། དེ་ཚོ་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་ད་ད་ལྟའི་ཆ་ལ་གཞི་ནས་ཨ་རི་གི་ཐའེ་ཝན་ལ་འཛིན་པའི་སྲིད་ཇུས་གསར་བ་ཞིག་ད་ལྟའི་ཆ་ལ་ད་སླེབས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་བསམ་བློ་རྒྱག་དང་བརྟག་དཔྱད་ཧང་སང་ཞེ་ན་ཚོ་ཅིག་དཔྱད་པ་ཞེ་པོ་བྱས་བྱས་ཨ་ནི་གཞི་ནས་དེ་འདྲ་གི་ད་ཅིག་སླེབས་ཀྱི་ཡོད་རེད། ད་དེ་ཡང་ཅིག་གལ་ཆེ་ག་ཆེ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་དེ་དཔལ་འབྱོར་དང་དམག་གཉིས་ཆ་ག་ནས་ག་ལ་གང་འཚམ་སྟོབས་ཆེ་བོ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དེ་སྟོབས་ཆེ་བ་ཆེ་བ་མཉམ་དུ་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་འགོ་ཁྲིད་ཡི་བསམ་བློ་བཏང་སྟངས་དང་ཨ་ནི་འགོ་ཁྲིད་ཀྱི་ཡང་དེ་འདྲ་གི་ད་བྱེད་ལུགས་བྱེད་སྟངས་དེ་སྔར་དང་རྩ་བ་ཉིད་འདྲ་གི་ཡོད་མ་རེད། རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་འཛམ་གླིང་རྒྱལ་སྤྱི་ལ་ཕར་ལྟ་སྟངས་དང་ཨ་ནི་འཛམ་གླིང་རྒྱལ་སྤྱི་ལ་ཕར་དེ་འདྲ་གི་ད་བསམ་བློ་བཏང་སྟངས་དེ་སྔོན་མ་སྲིད་འཛིན་ཚོ་དང་འདྲ་གི་ཡོད་མ་རེད། དཔེར་ན་སྲིད་འཛིན་ད་ལྟ་ཏིང་ཞའོ་ཕིང་རེད། ཞི་ཁ་ས་དེ་གི་ཅང་ཙེ་མིན་ཧུའུ་ཅིན་ཐའོ་དེ་ཚོ་སྐབས་སུ་འདྲ་གི་ཡོད་མ་རེད། ཁོང་ཚོ་དེ་སྐབས་སུ་རྒྱ་ནག་ཡར་རྒྱས་བཏང་མ་ཐུབ་ཞེ་དྲག་ཞེ་དྲག་ཅིག་བྱས་ཏེ། ད་ཅིག་བྱེད་ཀྱིན་ལ་ཞེ་དྲག་ལབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཞི་ཅིན་ཕིང་རྦད་དེ་ལོགས་ཀ་ཆགས་རེད། རྡོག་རྡོག་ཤོད་ན་ཞི་ཅིན་ཕིང་གིས་ད་གང་ལྟར་ཅིག་རྒྱ་ནག་དེ་ད་སྟོབས་ཆེན་རྒྱལ་ཁབ་ཆགས་ཡོད། ད་ཨ་ནི་སྟོབས་ཆེན་རྒྱལ་ཁབ་ཆགས་མཉམ་དུ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཀྱིས་ག་རེ་བྱེད་ཡོད་ན་དེ་བྱེད་ཀྱི་ཡིན་མདོག་མདོག་གི་དེ་རིང་རྣམ་འགྱུར་ཞེ་པོ་ཞིག་བསྟན་གྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་སྲིད་འཛིན་ཆགས་ཡོད་སྐབས་སུ་ཨ་ནི་ཁོ་གིས་དེ་འདྲའི་ད་སྲིད་འཛིན་གྱི་དམ་བཅའ་གལ་ཆེ་ཞིག་ག་རེ་ལབ་ན་ཨ་ནི་ཐའེ་ཝན་དེ་རྒྱ་ནག་གི་འོག་ལ་ཚུར་བཅུག་གི་ཡིན་ལབ་རེད། ད་དེ་ཡང་བཅུག་ཡས་དེ་དང་ཡག་ཤོས་བྱུང་ན་གྲོས་མོལ་ཐོག་ནས་ཨ་ནི་གྲོས་མོལ་མ་བྱུང་བ་ཡིན་ན། ད་དམག་བེད་སྤྱོད་བྱེད་ཀྱི་ཡིན་ལབ་ཚང་མ་གསལ་པོ་གསལ་རྐྱང་ལབ་རེད། འོ་དེ་འདྲ་སོང་ན་ད་ད་ལྟའི་ཆ་ལ་དེ་ཚོ་ཉེན་ཁ་ཚང་མ་གང་ལྟར་ཕིའི་ན་ཡར། དཔེར་ན་ཆ་བཞག་པ་ན། ད་ལྟ་དེ་གི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སྔོན་མ་གི་ད་ལྟ་ང་ཚོ་གི་མའོ་ཙེ་ཏུང་འདྲ་བོ་དང་ཨ་ནི་ཏིང་ཞའོ་ཕིང་འདྲ་བོ་བྱེད་ཀྱི་འདོད་པ་ཞེ་པོ་ཞིག་ཡར་ད་ལྟའི་ཆ་ལ་ད་རྦད་དེ་སྲིད་འཛིན་ལོགས་ཀ་བྱེད་ཀྱི། ཨ་ནི་ད་སྲིད་འཛིན་ལོགས་ཀ་བྱེད་ལ་ཨ་ནི་སྔོན་མ་གི་སྲིད་འཛིན་དེ་ཚོ་བྱས་པ་ནང་ལྟར་གི་ཁོ་ལ་བྱེད་ཀྱི་དགོས་ཀྱི་ཡར། དཔེར་ན་མའོ་ཙེ་ཏུང་སྐབས་སུ་ཆ་བཞག་ན་ད་ཁོས་ག་རེ་ག་རེ་བྱས་མིན་ང་ཚོ་མགོ་ཚོས་རེད་བ། ད་རྒྱ་ནག་ནང་རེད་བ། ད་ཁོ་མི་ག་འདྲ་ཞིག་ཡིན་པ་དེ་ཁོ་སྐད་གྲགས་ག་འདྲ་ཆགས་ཡིན་མིན་ང་ཚོ་མགོ་ཚོས་རེད་བ། ཨ་ནི་དེ་གི་རྗེས་ལ་ཏིང་ཞའོ་ཕིང་འདྲ་བོ་ད་ག་རེ་ཞིག་སྐད་གྲགས་ཆེ་ལབ་ན་ཁོ་གིས་རྒྱ་ནག་དེ་དཔལ་འབྱོར་ཡར་རྒྱས་ཞེ་པོ་དང་ཕྱི་ཕྱོགས་ལ་སྒོ་མོ་ཕྱེ་བྱས་ཨ་ནི་རྦད་དེ་རྒྱ་ནག་ཧང་སང་སྐྱོ་བོ་དེ་ཁོ་ཡར་རྒྱས་བཏང་རེད་བ། འོ་དེ་འདྲ་སོང་སྐད་གྲགས་ཆེ་བ་རེད། ད་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ཞི་ཅིན་ཕིང་ག་རེ་བྱས་ཐབས་ཤེས་བཏང་ལབ་ན་ཨ་ནི་ཞི་ཅིན་ཕིང་གིས་སྐད་ཆ་ག་རེ་བཤད་ལབ་ན། China Dream, Chinese Dream ལབ་མཁན་ཞིག་ལ་རྒྱ་ནག་གི་རྨི་ལམ། དེ་གི་ཆབ་སྲིད་ཀྱི་ཚིག་དེ་སྔོན་མ་སྔོན་མ་ཞེ་དྲག་ཞེ་དྲག་རྒྱ་ནག་གི་སྲིད་འཛིན་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཞི་ཅིན་ཕིང་བྱེད་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་དེ་གི་ག་རེ་ཟ། China Dream ལབ་མཁན་དེ་དང་དེ་ཚོ་མང་ཆེ་བ་ཞིག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་དེ་འདྲ་གི་ཁ་ལ་ང་ཚོ་གི་ཆབ་སྲིད་ཀྱི་ཚིག་ཡིན་ན་ཡང་ན་ཁོང་ཚོ་གི་བེད་སྤྱོད་བྱེད་སྟངས་འདྲ་བོ་རེད། དཔེར་ན་ American Dream ལབ་མཁན་དེ་ཡོད་རེད་བ། འོ་དེ་ལ་ད་ལྟའི་ཆ་ལ་ཞི་ཅིན་ཕིང་གི་ Chinese Dream ལབ་མཁན་ཞིག་ཡོད་ལ་རེད། ད་དེ་གི་ Dream ནང་ལ་སྤྱིར་བཏང་དཔལ་འབྱོར་ཡར་རྒྱས་བཏང་ཡ་དང་ཨ་ནི་དམག་སྟོབས་ཤུགས་ཆེ་རུ་ཞེ་པོ་བཏང་ཡ་ད་མང་པོ་ཞིག་ལས་འཆར་ཞེ་པོ་མང་པོ་ཞིག་ཡོད་རེད། ད་ཡིན་ན་དེ་ནང་ལས་འཆར་གལ་ཆེ་ཤོས་ཅིག་ཨ་ནི་རྒྱ་ནག་ལབ་མཁན་དེ་ཚང་མ་གཅིག་སྒྲིལ་བཟོ་གི་ཡིན་ལབ་ད། ད་ཁོང་ཚོ་གི་མེས་རྒྱལ་ལབ་ཀྱི་རེད་བ། མེས་རྒྱལ་ གོང་བུ་གཅིག་སྒྲིལ་བཟོ་ཡིན་ལབ་རེད། ད་མེས་རྒྱལ་ཚང་མ་མཉམ་དུ་བཟོ་ཡ་ལ་ཨ་ནི་ཐའེ་ཝན་དེ་ཁོ་ཚོ་གི་ཆ་ཤས་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཐའེ་ཝན་དེ་གང་ལྟར་ད་མེས་རྒྱལ་གྱི་ནང་ལ་ཚུར་བཅུག་གི་ཡིན་ལབ་རེད་ད། ད་དེ་ཡང་བཅུག་ཡ་དེ་དང་1900 མར་ག་རེ་ཟ་2049་ག་ད་བར་དུ་བཅུག་ཐུབ་པ་ཅིག་ཡིན་ལབ་རེད་ད། དེ་འདྲ་གི་འཆར་གཞི་ཞིག་བྲིས་ཏེ། དཔེར་ན་ད་དེ་ཚོ་བཅུག་ཡ་ཆེད་དུ་དཔེར་ན་བཤད་ན་ཧོང་ཀོང་ག་ཚོད་དཀའ་ངལ་འཕྲད་འདུག་སྤྱིར་བཏང་ཧོང་ཀོང་གི་དེ་ཡིན་དུས་ག་དུས་བཟོ་དགོས་རེད་ཟེར་ན་ད་ལྟ་འདི་ཕལ་ཆེར་47་ལ་གཞི་ནས་ཨ་ནི་ཧོང་ཀོང་ལ་ནི་རྒྱ་ནག་ཆ་ཤས་ཆགས་ཡིན་མ་གཏོགས་དེ་བར་དུ་ད་ལྟ་རྒྱ་ནག་ཧོང་ཀོང་ག་རེ་བྱེད་ཀྱི་ཁོ་རང་གི་ཐོབ་ཐང་ཡར་དེ་ཨི་ཇི་དང་རྒྱ་ནག་གཉིས་བར་ལ་དེ་ཆིངས་བཞག་ཚར་བ། ཡིན་ན་དེ་གི་ལོ་དེ་མ་རྫོགས་སྔོན་ལ་ད་ལྟའི་ཆ་ལ་ཧོང་ཀོང་པས་ཚང་མ་རྒྱ་ནག་ལ་བཅུག་པའི་ཐབས་ཤེས་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཞི་ཅིན་ཕིང་འཆར་གཞི་དེ་ཚང་མ་ལ་བརྟེན་བྱས་ཨ་ནི་ད་ཐའེ་ཝན་ཟ་ཡ་གི་ཉེན་ཁ་དང་ཐའེ་ཝན་ལ་སྡིགས་ར་སྤྲད་ཉེན་ཁ་ཡོད་སོང་ཙང་ཨ་ནི་ཨ་རི་གི་ངོས་ནས་དེ་འདྲ་གི་ད་འཆར་གཞི་གསར་བ་གོ་སྐབས་གསར་བ་ཞིག་བཏིང་བྱས་ཨ་ནི་ད་དེ་འདྲའི་གང་ལྟར། སྔར་དང་མ་འདྲ་བ་དེ་འདྲའི་ཐའེ་ཝན་ལ་སྲིད་ཇུས་ཅིག་གསུང་གི་རེད་བ། འོ་དེ་འདྲ་སོང་ན་ད་དེ་ད་ག་ངས་ཁྲིད་ནས་ད་དེ་རིང་གི་ཁྲིད་ཅིག་སྐད་ཆ་ཅིག་བཤད་བཞིན་རེད་བ། དེ་ཙང་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ག་རེ་ཞིག་འགོ་ཚུགས་འདུག་ལབ་ན། ད་དེ་ག་རེ་ལབ་ན། ཁ་སང་སྔོན་མ་ད་རྒྱ་ནག་གི་དེ་འདྲ་གི་དམག་སྦྱོང་བྱས་དང་ཨ་ནི་དེ་འདྲ་གི་རྒྱ་ནག་གི་ཐའེ་ཝན་མཐའ་འཁོར་དུ་དམག་སྦྱོང་བྱས་དེ་ད་ང་ཚོ་གི་ག་རེ་བསམ་གི་ལབ་ན། ཨ་ནི་ད་དེ་ཕལ་ཆེར་དེ་འདྲ་གི་ཐའེ་ཝན་ལ་སྡིགས་ར་སྤྲད་ཡང་མ་དེ་འདྲ་ཨ་རི་ལ་ཉེས་བརྡ་ཞིག་སྤྲད་ཆེད་དུ་བྱེད་ཀྱི་ཡོད་རེད་ང་ཚོ་བསམ་གི་ཡོད་རེད། ད་ཡིན་ན་དངོས་གནས་ཚོ་གི་དེའི་རྒྱབ་ལོགས་ལ་ཨ་ནི་རྒྱ་ནག་གི་ངོས་ནས་དེ་རིགས་ཐབས་ཇུས་ཡིན་ན་རེད་ཡང་མ་དེ་རིགས་ལྐོག་ཇུས་མང་པོ་བཤམས་ཡོད་ལ་རེད་བ། ད་དེ་ཡང་ད་ལྟ་ཨ་རི་གི་ཕོ་བྲང་དཀར་པོ་ངོས་ནས་ལབ་ཡོད་རེད། ད་ཕོ་བྲང་དཀར་པོ་ངོས་ནས་སྐད་ཆ་ག་རེ་ལབ་རེད་ཟེར་ན། ཨ་ནི་རྒྱ་ནག་གི་དེ་ཚོ་བྱེད་སྐབས་སུ་རྡོག་རྡོག་ཤོད་ན་ཨ་ནི་རྒྱ་ནག་གི་ངོས་ནས་ཕ་གི་ནང་ལ་ས་མཚམས་དེ་འགྱུར་བ་བཏང་ཡ་ཐབས་ཤེས་བྱེད་འདུག་ལབ་རེད། ད་ལྟ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་ཡོད་རེད་ང་ཚོ་གི་དེ་ཨིན་ཇི་སྐད་ནས་ཤོད་ན་སི་ཊེ་ཊ་སི་ཀོ་ལབ་རེད། རེད་བ། འོ་དེ་ཁོང་ཚོ་གི་འགྱུར་བ་བཏང་ཡ་ཐབས་ཤེས་བྱེད་འདུག་ལ་ད་ལྟའི་ཆ་ལ་ད། ད་དེ་དཔེར་ན་ག་རེ་ལབ་ན། ཨ་ནི་རྒྱ་ནག་གིས་ག་རེ་བྱས་རེད་ཟེར་ན། དང་པོ་དེ་ལ་རྒྱལ་ཁབ་གཞན་མ་གི་ས་མཚམས་དེ་ལ་གོམ་པ་གསུམ་ཁོ་ཚོ་ཡར་འཛུགས་ཡོང་གི་རེད་ད་རེད་བ། གོམ་པ་གསུམ། རེད་བ། ཨ་རི་ཁོ་ཚོ་གོམ་པ་གསུམ་འཛུགས་ཚར་རྗེས་ལ་ཨ་ནི་ཕར་ཕྱོགས་རྒྱལ་ཁབ་དེ་ཁས་ལེན་གི་མ་རེད་བ། ཨ་ནི་ཕར་ཕྱོགས་རྒྱལ་ཁབ་དང་རྒྱ་ནག་གཉིས་བར་ལ་ད་གྲོས་མོལ་བྱས། གྲོས་མོལ་བྱས་ཚར་ལ་ད་ཨོ་ད་རེད་རེད་ང་གཉིས་གཉིས་ཆ་གི་ནོར་བྱས་ཨ་ནི་ང་གཉིས་ཆ་ཚུར་ཕྱིར་འཐེན་བྱེད་ཀྱི་ཡིན་ལབ། ཨ་ནི་རྒྱ་ནག་གིས་ཕྱིར་འཐེན་ག་བྱས་ན་གོམ་པ་གཉིས་ཕྱིར་འཐེན་བྱས། རྡོག་རྡོག་བཤད་ན་གོམ་པ་གཅིག་ཁོ་ཚོ་ཕྱིར་འཐེན་བྱས་ཡིན་མ་རེད། གོམ་པ་གཅིག་ཟ་ཚར། འོ་དེ་འདྲ་བོ་བྱེད་ཡས་ཀྱི་ཉེན་ཁ་ད་ལྟའི་ཆ་ལ་ཡོང་གི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ནས་དེ་འདྲ་གི་ཉེན་བརྡ་དང་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་འདུག་རེད་བ། ད་དེ་ངའི་གནས་ཚུལ་ག་འདྲ་འགྲོ་ཡི་མེད་ད་ང་ཚོ་རྗེས་སང་ཉིན་གནངས་ཉིན་ཞིག་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཙང་ད་ཕལ་ཆེར་དེ་རིང་དེ་འདྲ་འགྲོ་ཡིན་ས་ཡང་ཏིག་རིང་དྲགས་འདུག་ཨ་ནི་ངས་དེ་རིང་ད་དེ་ལ་མཚམས་བཞག་དེ་ཙང་ད་ག་རེ་ཟ་ཡང་དེ། སང་ཉིན་གནངས་ཉིན་དེ་ཚོ་ཡང་གནས་འདུག་དེ་འདྲ་གནས་ཚུལ་གང་ཡོང་མིན་ལ་བརྟེན་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་རོགས། དེ་ཙང་ཨ་ནི་ང་མཐའ་མ་དེ་ལ་ད་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ལྟ་མདང་དགོང་ངས་ད་དེ་གི་ཁ་པར་བརླག་སོང་། ང་ཁ་པར་བརླག་བྱས་ཨ་ནི་ཁ་པར་ནང་ལ་ངས་ད་སིམ་ནམ་བར་ད་ཚང་མ་བརླག་ཚར་རེད་བ། དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་ད་ཁ་སང་སྔོན་མ་ད་ང་ཚོགས་པ་མང་པོ་ཞེ་པོ་ཞིག་ནང་ལ་ཡོད་བ། ད་ངས་བརྙན་ཐུང་དང་ཚོགས་པ་མང་པོ་ཞིག་ལ་ཡོད་བ། ཨ་ནི་ད་དེ་གི་ཚོགས་པ་ཚོ་ནང་ལ་ད་ད་ལྟ་ཆ་ང་འབྲེལ་བ་ཁོ་རང་བྱེད་ཐུབ་ཀྱི་མི་འདུག་ད་ང་ཚང་མ་བརླག་ཚར་བ། ད་ང་སིམ་ཚང་མ་གསར་པ་ཉོས་ཚར་བ། འོ་དེ་འདྲ་སོང་ཙང་ད་ངས་འོག་ལ་ངས་ད་ལྟ་དེ་གི་སིམ་ནམ་བར་གསར་པ་དེ་བཞག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་འདིའི་ཚོགས་པ་ནང་ལ་ཡོད་རྒྱུ་གི་མི་དེ་འདྲ་ཡིན་ན་ཨ་ནི་ང་ལ་དེ་ཚུར་ད་ལྟ་ཝ་ཊི་སེབ་བརྒྱུད་ནས་ཡིན་ན་ཡང་མིན་ན་ད་ལྟ་ཊེ་ལི་གྷི་རམ་བརྒྱུད་ནས་ང་ལ་ཚུར་འབྲེལ་བ་བྱེད་རོགས་བྱས། ཨ་ནི་ང་དེ་ཚོགས་པ་ཚོ་ནང་ཕར་འཛུལ་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡིན་རེད་བ། དེ་འདྲ་བྱས་ལགས་སོ། ཨ་ནི་ང་དེ་རིང་འདི་ལ་མཚམས་བཞག་ཨ་ནི་ཏིག་ཙམ་རིང་དྲགས། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། ཚང་མ་སྤྱང་པོ་བྱོས།